ཨོ་ལགས་སོ། ལྷན་རྒྱས་སྐུ་མགྲོན་བདེ་ལེགས། ད་ཁ་སང་གོང་ལ་ནང་པ་སངས་རྒྱས་ཀྱི་སྡོམ་པ་ཟེར་བ་རེད། རང་ཆགས་ཀྱི་སྡོམ་པ་ཞུ་དགོས་རེད་པ། ད་རང་ཆགས་ཟེར་ཡོང་དུས་ང་ཚོ་ཚང་མ་ནང་པ་སངས་རྒྱས་ཀྱི་ཆོས་ལ་དད། ཆོས་ལ་ཞུགས། ཆོས་ལ་བསླབ། ཨོ་སྟོན་པ་ཤཱཀྱ་ཐུབ་པའི་གི་རྗེས་སུ་འབྲང་མཁན་ཡིན་པ་ད་ཁས་ལེན་འདྲ་བོ་ཟེར་དགོས་མ་རེད། དེ་འདྲའི་འདྲ་བོ་ཅིག་མཛད་བསྡད་མཁན་ཅིག་ངོས་ནས་བཤད་ན་དེ་ནི་རང་ཆགས་ཀྱི་སྡོམ་པ་ཟེར་དེ་འདྲ་ཞུ་དགོས་རེད་པ། ད་འདི་ནང་ལོགས་བཞུགས་བསྡད་པ་ཆེ་ཆེ་ཆུང་ཆུང་ཚང་མ་ད་ནང་པ་སངས་རྒྱས་པ་ཡིན། ང་ནང་པ་ཡིན་ཟེར་དགོངས་པ་བཞེས་བསྡད་མཁན་མ་ཚད་པའི་ང་མཁས་པ་ཡིན་གྲུབ་པ་ཡིན། ད་དེ་འདྲ་ཡང་མང་པོ་བཞུགས་བསྡད་རེད། དེ་ཡིན་དུས། ད་སྟོན་པའི་རྣམ་ཐར་རགས་རིམ་ཙམ་གྱིས་མ་གཏོགས་ཞུ་ཐུབ་ཡོད་མ་རེད། ད་དེ་གནས་ཚུལ་འདྲ་བོ་ཅིག་དེ་གང་མཚོན་གྱི་ཡོད་རེད་ཟེར་ན། ཁ་སང་གོང་དུ་དེ་ནས་ཆོས་བརྒྱུད་གཞན་དག་གིས་ད་བྱེད་པ་པོ་གི་ལྟ་གྲུབ་ཅིག་གསུངས་བཞག་པ། ཕྱི་སྣོད་ཀྱི་འཇིག་རྟེན་ནང་བཅུད་ཀྱི་བཀོད་པ་པོ། འོ་དེ་འདྲ་བྱེད་པ་པོ་ཟེར་ན་ད་ང་ཚོ་མི་མངོན་པའི་སྟོབས་འདྲ་བོ་ཅིག་ལྷ་འདྲ་བོ་ཅིག་གིས་ད་བདེ་སྡུག་གི་བཀོད་སྒྲིག་འདྲ་བོ་བྱས་བཞག་པ། ད་དེ་གི་ཁ་ལ་ཉན་དགོས་པ་དེ་སྐྱབས་གནས་འདྲ་བོ་ཆགས་ནས། ད་དེ་བྱེད་པ་པོ་དེ། ད་དེ་ཁ་ལ་ཉན། ཨོ་ད་བདེ་ལེགས་ཐམས་ཅད་འབྱུང་བ་དེ་བཀའ་ལ་མ་ཉན་ན་དེ་ནི་དམྱལ་བ་མནར་མེད་ལ་འགྲོ་རྒྱུ་ཡིན་པ་ད་དེ་གི་ལྟ་གྲུབ་འདྲ་བོ་ཅིག་གསུངས་བཞག་རེད་པ། ཨོ་དེ་རེད། དེ་ཡིན་དུས་ཁོང་རྣམ་པའི་གི་ཡིག་ཆ་ད་ལྟ་ང་ཚོ་ཡེ་ཤུའི་ཡིག་ཆ་ཡིན་ན་རེད། ཨི་སི་ལམ་གི་ཡིག་ཆ་ཡིན་ན་ད་དེ་ཚོ་ནང་ལོགས་དེ་འདྲས་གསུངས་ཡོད་རེད་པ། ཨོ་དེ་ཡིན་དུས་ཁོ་ཚོས་ད་ཨ་ལ་ལ་དད་པ་བྱས་ན་ཨ་ལ་བཀའ་ལ་ཉན་ན་དེ་ནི་ད་ཡག་ཐག་ཆོད་རེད། དེ་ནས་ཨ་ལ་བཀའ་མ་ཉན་པ་དེ་ཡིན་ན་ད་ཁ་ཐུག་དམྱལ་བ་འགྲོ་རྒྱུ་མ་གཏོགས་འགྲོ་ས་གཉིས་པ་ཡོད་མ་རེད་ཟེར་ད་དེ་གསུངས་བཞག་འདུག་འོ་ད་དེ་འདྲའི་འདྲ་བོ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ཁོང་རྣམ་པའི་བཀའ་དེ་ཚོ་ཞིག་ཉན་བཞག་པ་ཡིན་ན་ད་ནང་པ་གིས་ཨི་སི་ལམ་གྱི་ཆོས་ལུགས་དད་པ་བྱེད་ཀྱི་ཡོད་མ་རེད། ད་ནང་པ་ཚང་མ་དམྱལ་བ་འགྲོ་ཡ་འདྲ་བོ་ཅིག་འོ་དེ་རེད། ཨི་སི་ལམ་ཆོས་ལུགས་ཀྱིས་ནང་པ་ལ་དད་པ་མ་བྱས་ད་ཡང་དེ་ཚོ་ཚང་མ་དམྱལ་བ་འགྲོ་ཡ་འདྲ་བོ། ད་དེ་གི་བྱེད་པ་པོ་གི་ཁྲིམས་འདྲ་བོ་བཅས་བཞག་པ། འོ་དེ་ཅིག་ར་སྐོར་འདྲ་བོ་དེའི་ནང་ལ་བཅུག་བཞག་པའི་བཟོ་འདྲ་ཅིག་འགྲེལ་བཤད་ཡོང་གི་ཡོད་རེད་པ། འོ་ད་འདི་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཆོས་བརྒྱུད་སུ་ཡིན་ན་དེ་སོ་སོའི་དེ་དང་འགལ་སོང་ན། འོ་འདི་དམྱལ་བ་འགྲོ་ཡ་ད་དེ་དང་མ་འགལ་ན་ཡང་ཞིང་ཁམས་འགྲོ་ཡ་ཡོད་བཟོ་འདྲ་དེ་འདྲས་གསུངས་གནང་འདུག་ད་རེད་དེ། ནང་པ་རང་གི་ངོས་ནས་དེ་ནི་ཁ་སང་གོང་དུ་ཡང་ཞུས་པ་རེད། ད་སྣོད་བཅུད་བཀོད་པའི་སྐབས་ནས་ཞུས་པ་རེད། དེ་ནས་མདང་དགོང་འདྲ་བོ་ཡིན་ན་སྟོན་པ་རང་དེ་ཡིན་ན་ཡང་རྒྱ་གར་གྱི་མི་རིགས་ཅིག་ཡིན་པ། ཤཱཀྱའི་མི་རིགས་ཅིག་ཡིན་པ། འོ་དེ་རེད། དེ་ནི་ཁོང་གིས་ད་ཁོང་འདྲ་བོ་དེ་ཚོ་གསུངས་ཡོང་པའི་སྐབས་སུ་ཡིན་ན་ཁོང་དེ་ནི་འོ་བྱེད་པ་པོ་གི་ཕོ་ཉ་ཡིན་ཟེར་གསུངས་ཡོད་མ་རེད། དེ་ནི་ཁོང་གིས་ཡང་སྣོད་བཅུད་དེ་ཚོ་ལྷ་འོ་ཅི་འདྲའི་ཅིག་གིས་བཀོད་སྒྲིག་བྱས་ཡོང་པ་ཡིན་པ། འགྲོ་བའི་བདེ་སྡུག་དེ་ཚོ་གཞན་དག་གིས་བཀོད་སྒྲིག་བྱས་ཡོང་པ་དེ་འདྲས་ཅིག་ཡིན་པ་རྩ་བ་ཉིད་ནས་གསུངས་མེད་པ། འོ་དེ་རེད། ད་དེ་ནི་ཁོང་རང་ཉིད་ཡིན་ན་ད་ང་སངས་རྒྱས་ཟིན་པ་ཡིན། འོ་ཡ་ང་སངས་རྒྱས་གོ་འཕང་ཐོབ་སོང་དུས་ད་ཁྱེད་རྣམ་པས་ང་ལ་དད་པ་བྱེད་ཤོག་ད་ནི་ངས་གནང་དང་མོ་གོ་ཨ་ནི་ཡ་ཞིང་ཁམས་ནས་ངས་ཁྲིད་འགྲོ། ད་ཁྱེད་རང་ཚོ་ང་ལ་ལོག་ལྟ་བྱས་ན་ཁྱེད་རང་ཚོ་མར་དམྱལ་བ་ལྷུང་འགྲོ་གི་རེད། ང་དང་འབྲེལ་བ་མེད་པ་ཆགས་པ་རེད། ངས་སྐྱབས་ཐབས་ཡོད་མ་རེད། འདྲ་བ་དེ་འདྲ་རྩ་བ་ནས་གསུང་མྱོང་མེད་པའི་གི་གནས་སྟངས་ཅིག་ཡོད་རེད། ད་དེ་ང་ཚོས་ཤེས་དགོས་ཀྱི་འདུག་དེ་མ་ཤེས། དེ་ནང་པའི་གི་དགོངས་པ་ཟེར་བ་རེད། ད་སྟོན་པ་ཤཱཀྱ་ཐུབ་པའི་གི་དགོངས་པ། འོ་ད་ང་ཚོ་ཆ་ཚར་བཤད་ན་ལྟ་གྲུབ་འདྲ་བོ། ད་དེ་ར་མ་འགྲོ་ཚར་དུས་དེ་ནས་དེའི་རྗེས་སུ་འཇུག་གི་ཡོད། དེའི་རྗེས་སུ་སློབ་ཀྱི་ཡོད། དེ་ལ་དད་པ་ཡོད། དག་སྣང་ཡོད་ཟེར་ལབ་སོང་ན་ལམ་ལུགས་སྲོལ་ཙམ་ཅིག་ཤོད་སྲོལ་ལབ་སྲོལ་ཙམ་ཅིག་རེད། ད་ལྟ་ང་ཚོ་མང་ཚོགས་ཀྱི་མཆོད་མཇལ་འགྲོ་བསྡད་པ་འདྲ་བོ་ཅིག་སྐུ་འདྲ་རེ་རེ་མདུན་ལ་སྨོན་ལམ་རེ་རེ་བརྒྱབ། དེ་མདུན་ལ་མཎྜལ་རེ་རེ་ཕུལ། ཐུགས་རྗེས་གཟིགས་ཐུགས་རྗེས་གཟིགས་ཟེར། འོ་དེ་ཅིག་རེ་བ་རྐྱང་རྐྱང་ཞུས་ནས་འགྲོ་བསྡད་ཀྱི་རེད་བ། དེ་འདྲ་བོ་ཅིག་གི་ལུགས་སུ་ཕྱིན་པ་ཡིན་ན་དེ་རྩ་བ་ནས་འགྲིག་གི་མེད་པ་རེད། ད་ད་ལྟ་ནས་ང་ཚོ་དུས་རབས་21ད་ཤེས་ཡོན་གྱི་དུས་ཚོད་ཡིན་དུས། ནང་པ་གི་རྗེས་འཇུག་གི་ནང་པའི་ཆོས་དེ་ཅིག་ཏིག་ཙི་ཅིག་ངོ་ཤེས་པ། ནང་པའི་སྟོན་པ་དེ་ཅིག་ངོ་ཤེས་པ། དེ་གི་ལྟ་དགོངས་དེ་ངོ་ཤེས་པ། འོ་དེ་བྱེད་དགོས་ཡ་དེ་རེད་འདུག་ད་སངས་རྒྱས་ཀྱིས་ང་ཚོ་ལ་གནས་ལུགས་ཅིག་གསུངས་པ་རེད། ཁ་སང་ཞུས་ཡིན་པ། རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་འགྲོ་སྟངས་ཅིག་སྤྱིར་གྱི་སྣོད་བཅུད་ཀྱི་ད་དེ་ཚོ་རྟེན་འབྲེལ་ཡིན་པ། ལྷག་པར་དུ་ང་ཚོ་ལུས་སེམས་གཉིས་པས་བསྡུས་པའི་ཤ་ཁྲག་གི་ཕུང་པོ་འདི་ལ་བརྟེན་ནས་ད་སྡུག་བསྔལ་མང་པོ་ཞིག་འབྱུང་བསྡད་པ། སྡུག་བསྔལ་དེ་ཚོ་གི་སྐྱེ་རྒ་ན་འཆི་གཙོ་བོར་གྱུར་པའི་གི་སྡུག་བསྔལ་མང་པོ་འབྱུང་བསྡད་དུས། ད་སྡུག་བསྔལ་དེ་གི་འབྱུང་བའི་རྒྱུ་འདྲ་བོ་རྩད་གཅོད་བཏང་ནས། འོ་རྒྱུ་དེ་སྤང་ཐུབ་ཡག་གི་ད་ལམ་དེ་ཚོ་བསྟན་ནས། ཁོ་མ་རིག་པ་དེ་ཚོ་སྤངས་ནས་རིག་པ་ཞིག་དགོས་རེད་པ། འོ་རིག་པ་དེ་ཚོ་ལ་བརྟེན་ནས་འཕགས་ལམ་ཡན་ལག་བརྒྱད་ལ་སོགས་པ་ཉམས་ལེན་བྱས་པ་ལ་བརྟེན་ནས་རང་གི་ལུས་ངག་ཡིད་གསུམ་བསྒྱུར་བཅོས་བཏང་ནས། གཤིས་ཀ་ངན་པ་དེ་ཚོ་བསྒྱུར་བཅོས་བཏང་ནས། དེ་ནས་ཡར་རྒྱས་བཏང་ནས། ད་དེ་འདྲས་དེ་འདྲས་བྱས་པ་ཡིན་ན་དེ་ནས་ལམ་ངན་པ་དེ་ཚོ་ཚང་མ་བཀག་ནས་ལམ་ཡང་དག་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ལས་ཕར་བརྒལ་བ་རེད་པ། མྱ་ངན་ལས་འདས་པ། འོ་དེ་ཐེབས་རྒྱུ་ཡོད་པའི་དེ་གི་གནས་ལུགས་ཅིག་གསུངས་བཞག་རེད། ད་སངས་རྒྱས་གསུངས་བཞག་པ་དེ་ག་རང་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ད་ལྟ་ཆེད་དུ་བརྗོད་པའི་ཚོམས་ནང་ལོགས་ལ་གསུངས་བཞག་ཡོད་རེད་པ། སྲིད་པའི་ཟུག་རྔུ་སེལ་ཕྱིར་ལམ། ངས་ནི་ཁྱེད་ཅག་རྣམས་ལ་བསྟན། དེ་བཞིན་གཤེགས་པའི་སྟོན་པ་དེ་ཁྱེད་ཅག་རྣམས་ཀྱིས་བྱ་དགོས་སོ་གསུངས་འདུག་དེ་དེ་རེད། ད་སྡོམ། འོ་ང་ཚོ་དེ་སྡུག་བསྔལ་དེ་ཚོ་སེལ་ཡག་གི་ལམ་དང་ཐབས་དེ་ཚོ་ནི་སངས་རྒྱས་ཁོ་རང་ཉམས་སུ་མྱོང་ནས། ཁོ་རང་གིས་དེ་གནས་ལུགས་རྟོགས་ནས། ཁོ་རང་ཡང་དཀའ་ངལ་དེ་ལས་གྲོལ་ནས། འོ་ད་ང་སྡུག་བསྔལ་དེ་འདྲ་ལས་སྐྲག་ནས། འོ་དེ་འདྲས་ཀྱི་ཐོག་ནས་བྱུང་དུས་ནི་ངས་ཉམས་ལེན་དེ་འདྲས་དེ་འདྲས་བྱེད་དུས་ང་དེ་ཚོ་ལ་ད་སྐྲག་མི་དགོས་པ་ཞིག་ཆགས་སོང་། འོ་དེ་ཡིན་དུས་ཁྱོད་རང་ཚོ་འདི་འདྲས་བྱས་ན། འོ་རྒྱུ་ཀུན་འབྱུང་མ་རིག་པ་དེ་ཚོ་སྤངས་པ་ཡིན་ན། དེ་ནི་འབྲས་བུ། འོ་དཀའ་ངལ་ཐམས་ཅད་ལས་གྲོལ་འགྲོ་གི་འདུག་ཟེར་ཏེ། འོ་དེ་ཟུག་རྔུ་དེ་ཚོ་སེལ་བའི་ལམ་དེ་ཨ་ནི་མར་བསྟན་བཞག་རེད་ཟེར་ཏེ། དེ་བཞིན་གཤེགས་པ་སངས་རྒྱས་དེ་ང་ཚོ་ལམ་སྟོན་པ་པོ་ཅིག་རེད་མ་གཏོགས། དེ་ང་ཚོ་སྐྱབས་འགྲོ་མཁན་འདྲེན་འགྲོ་མཁན་བྱེད་པ་པོ་ཅིག་རྩ་བ་ནས་མ་རེད། དེ་ཡིན་དུས་ད་སངས་རྒྱས་བཀའ་ལ་ཉན་ནས་སོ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 འི་བདེ་བ་འདོད་མཁན་ཅིག་ཡིན་ན། ད་སོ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 ་གི་དེ་ལུས་ངག་ཡིད་གསུམ་ལ་བསྒྱུར་བཅོས་དང་སེམས་འདུལ་སྦྱོང་བྱས། ད་གུ་ཡངས་རུ་ཡངས་རུ་འདྲ་བོ་བཏང་། མ་རབས་སྤྱོད་ལམ་དེ་ཚོ་ཕར་ཉུང་རུ་ཉུང་རུ་བཏང་ནས། དེ་འདྲ་བྱས་ན་དེ་ནས་ད་ང་ཚོ་མིག་མཐོང་ལག་ཟིན་གྱི་ཕན་པ་ཡོད་བསྡད་པ་རེད་པ། འོ་དེ་གི་གནས་ལུགས་དེ་གསུངས་ཡོང་རེད་པ། འོ་དེ་རེད་ཟེར་ད་འགྲེལ་བཤད་བརྒྱབ་འདུག་བ། འོ་ད་དེ་འདྲ་རེད། དེ་ཡིན་དུས་ནམ་རྒྱུན་ང་ཚོ་ལུང་ཡང་ནས་ཡང་དུ་དྲངས་བསྡད་ཀྱི་རེད་པ། ངས་ནི་ཁྱོད་ལ་ཐར་པའི་ལམ་བསྟན་གྱི། ཐར་པ་རང་ལ་རག་ལས་ཤེས་པར་གྱིས་གསུངས་པ་རེད་ཟེར། སངས་རྒྱས་ཀྱིས་འོ་ད་དེ་ངས་ནི་ཁྱེད་ཚོ་དེ་ཅིག་ལུས་སེམས་གཉིས་ཀྱིས་བསྡུས་པ་དེ་ཚོ་དཀའ་ངལ་སྡུག་བསྔལ་དེ་ཚོ་སེལ་བའི་ཐབས་འདྲ་བོ་དེ་ངས་ཁྱེད་རང་ཚོ་བསྟན་བཞག་ཡོད། དེ་བསྟན་པ་ནང་བཞིན་བྱས་ན་ཁྱེད་རང་ཚོ་དཀའ་ངལ་དེ་ལས་ཡར་ཐར་ཐུབ་ཀྱི་རེད། ད་ཐར་མ་ཐར་དེ། དཀའ་ངལ་ལས་གྲོལ་མ་གྲོལ་དེ། བདེ་བ་ཐོབ་མི་ཐོབ་དེ། སྡུག་བསྔལ་སྤོང་ཐུབ་མི་ཐུབ་དེ། ད་གང་ཟག་སོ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 ་ལ་རག་ལས་པ་རེད་ཟེར་ཅིག་གསུངས་འདུག་བ། ད་དེ་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ངོ་མ་རེད། དེ་དུས་ཕྱི་སྣོད་ཀྱི་འཇིག་རྟེན་ན་གཞན་དག་ཅིག་གིས་བཀོད་སྒྲིག་བྱས་ཡོང་གི་མེད་པ། ཁོ་རྒྱུ་རྐྱེན་རྟེན་འབྲེལ་མང་པོ་ཅིག་ཚོགས་པ་ལས་བྱུང་སོང་བ་ཅིག་རེད། དེ་ནས་ང་ཚོ་གི་ལུས་སེམས་གཉིས་ཀྱིས་བསྡུས་པའི་གི་ད་འདི་ཚོ་ཚང་མ་ཡིན་ན་ཡང་འོ་དེ་འདྲས་ཅིག་གི་རྟེན་འབྲེལ་ཚོགས་པ་ལས་བྱུང་སོང་བ། ད་ང་ཚོ་སྐྱེ་བ་འདྲ་བོ་བླངས་ཚར་དུས་ད་དེ་ནས་ཅིག་བཤད་ས་འདྲ་བོ་བསྡད་ཡོད་མ་རེད་བ། དེ་གང་ཡིན་ན་དེ་འཁྱེར་དགོས་ཀྱི་ཡོད་རེད་བ། ད་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཚོ། འོ་དེ་ཡིན་ཚར་དུས་དེ་ཡང་བྱེད་པ་པོ་གཞན་དག་ཅིག་གིས་བཀོད་སྒྲིག་བྱས་མ་ཡོང་པ། ད་གང་ནས་བྱས་པ་རེད་ཟེར་དུས་ཁ་སང་གོང་ནས་ཞུས་སོང་། ཚང་མ་སེམས་ལ་ཐུག་པ་རེད་ཟེར་ཞེས། འོ་ད་ཡིན་དུས་སེམས་འདུལ་དགོས་གང་སླེབས་པ་རེད་བ། སེམས་འདུལ་ཐུབ་ན་ད་དཀའ་ངལ་འདྲ་བོ་ཐར་ཡག་དེ། སངས་རྒྱས་ཀྱི་ཆོས་ཀྱི་ཏིག་ཏིག་འདྲ་བོ་དེ། འོ་དེ་ཡིན་གསུངས་བཞག་རེད། ད་དེ་ང་ཚོ་ངོས་འདྲ་བོ་ཟེར་དུས་ལུས་ངག་ཡིད་གསུམ་གྱི་ད་མ་རབས་ཀྱི་ཀུན་སྤྱོད་དེ་ཚོ་བསྒྱུར་བཅོས་བཏང་། སེམས་བཟང་པོ་གཅིག་ནས་བྱས་ནས་དེ་སེམས་འདུལ་སྦྱོང་བྱེད་ཡ་དེ་ད་སངས་རྒྱས་ཆོས་ཀྱི་སྙིང་པོ་རེད། ཆོས་ཀྱི་རྩ་དོན་རེད། དེ་ར་འཕྲོད་དགོས་ཡ་ཅིག་ཆགས་ཀྱི་འདུག་དེ་ང་ཚོ་དེང་སང་ཆོས་བཤད་ཡོང་དུས་མང་ཆེ་གི་གྲངས་ཀ་བསགས་རྒྱུ་རྐྱང་རྐྱང་དང་ཅིག་བསགས་རྒྱུ་རྐྱང་རྐྱང་། གྲངས་ཀ་མང་པོ་ཅིག་བསགས་ཏེ་སྡོམ་པ་མང་པོ་ཅིག་འདོན་བསྡད་ན་དེ་ནས་ཅིག་འགྲིག་བསྡད་པའི་བཟོ་འདྲ། དེ་ནས་མང་ཚོགས་ཡིན་ན་ཅིག་སོ་སོའི་ཁ་འདོན་དང་གཞན་དག་ཅིག་ལ་འདོན་བཞག་རོགས་ཟེར་དུས། འོ་དེ་ཙམ་དེ་ཙམ་གྱིས་འགྲིག་འགྲོ་གི་ཡོད་རེད། ད་མང་ཚོགས་ཁག་ཡོད་མ་རེད། ད་གཙོ་བོ་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་སྡུག་བསྔལ་གྱི་བདེན་པ་དེ་ཅིག་མནར་ཡོང་དུས་དེ་ཅིག་གནས་སྐབས་ཀྱི་ཅིག་བཀག་བར་ཆད་འདྲ་བོ་ནས་གནོད་པ་སེལ་ཡག་ཆེད་དུ་དེ་ནས་སྐུ་རིམ་རྐྱང་རྐྱང་གི་བྱས། ད་དེ་གི་ཅིག་ནང་པའི་ཆོས་བྱས་བསྡད་པའི་ཁུལ། ཆོས་ཅིག་སྒྲུབ་བསྡད་པའི་ཁུལ་རེད་མ་གཏོགས། དངོས་སུ་གི་ཁ་ནང་ལ་ལོག་ནས་ཅིག་འགག་རྩ་འདྲ་བོ་དེ་རང་གི་སེམས་དུལ་མ་དུལ་ཅིག་ལ་བརྟེན་ནས་བྱུང་སོང་བའི་གནད་འགག་དེ་རྩ་བ་ནས་ཟེར་གི་མ་རེད་བ། དེ་དོ་སྣང་གནང་གི་མ་རེད་བ། དེ་ད་རུང་མོ་ལུང་གསུང་སྟངས་ཤིག་ཏུ་ཡས་ནས་ལྷས་གནོད་ཤག་མས་ནས་འདྲེས་གནོད་ཤག་ཁ་སང་ཅིག་ཅིག་བྱས་ཤག་ག་ནས་ཟེར་གླགས་ཁྱི་ཤག་ཟེར་ལབ་ནས་ད་དེ་ཚོར་ཅིག་བྱེད་དགོས་ཀྱི་འདུག་ཟེར་ལབ་ནས་ནི་འཇིགས་སྣང་མང་པོ་ཅིག་སྒང་ལ་ཕར་འགྲོ་དགོས་ཡ་དེ་རེད་མ་གཏོགས། ཁ་ནང་ལ་ལོག་ནས་རྩ་བ་ནས་ཡོང་གི་མེད་པ་རེད། ད་དེ་ནང་པ་སངས་རྒྱས་ལྟ་གྲུབ་དང་འགལ་སོང་རེད། ནང་པ་སངས་རྒྱས་ལྟ་གྲུབ་དེ་མ་གསུངས་དུས་རྗེ་བཙུན་མི་ལ་རས་པ་ལ་བྲག་སྲིན་མོས་གསུངས་རོ། འོ་དེ་ཁྱེད་རང་སེམས་དགྲ་རུ་མ་ལངས། ང་བྲག་སྲིན་དགྲ་རུ་ཅི་ལ་སྡང་། འོ་དེ་རེད། ད་རྣམ་རྟོག་གི་ཡོད་ཚད་བསླངས་ཡོང་དགོས་རེད་བ། དེ་རེད་གསུངས་པ་རེད། ད་ཡིན་དུས་རྣམ་རྟོག་འདུལ་ན་དེ་རང་གིས་རང་གི་སྐྱབས་ཐུབ་པ། དེ་ཡིན་དུས་བཤེས་སྤྲིང་ནང་ལོགས་ལ་ག་རེ་གསུངས་པ་རེད་ཟེར་ན། སེམས་འདུལ་ཡ་དེ་ལ་ཁྱེད་ཀྱིས་ཐུགས་མཐུན་མཛོད་ཅིག་བཅོམ་ལྡན་གྱིས། སེམས་ནི་ཆོས་ཀྱི་རྩ་བ་ལགས་པར་གསུངས་ཟེར། ད་འགག་རྩ་ཚང་མ་དེ་གསུངས་པ་རེད། ད་མ་སེམས་དུལ་བོ་ཞེ་པོ་ཅིག་གུ་ཡངས་པོ་ཞེ་པོ་ཅིག་དེ་བྱེད་དགོས་ཀྱི་རེད། དེ་ཁྱེད་རང་དེ་བྱས་ན་ཡག་པོ་ཡོད་རེད། རྒྱུ་མཚན་ག་འདྲས་ཟེར་ན། འོ་ད་སེམས་འདུལ་སྦྱོང་བྱེད་ཡ་དེ་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་དེ་ཡིན་གསུངས་བཞག་འདུག་ཟེར་སློབ་དཔོན་ཀླུ་སྒྲུབ་ཀྱིས་བརྒྱད་པ་བདེ་སྤྱོད་ལ་གསུངས་གནང་འདུག་ད་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེ་ནི་ནང་པ་སངས་རྒྱས་ཀྱི་ཆོས་དེ་བྱེད་པ་པོ་ཅིག་ཕྱི་ལོགས་ལ་ཡོད་པ་བསྟན་གྱི་ཡོད་མ་རེད། སོ་སོ་ཡར་བདེ་བར་འགྲོ་དགོས་པའི་མར་སྡུག་བསྔལ་ནང་ལྷུང་མ་ལྷུང་དེ་རང་གི་ལས་དབང་རང་ལ་རག་ལས་སོང་བ། དེ་ནི་ཡིན་དུས་དེ་ནི་རང་ཉིད་རང་གི་མགོན་ཡིན་ཟེར་ཡ་དེ་ད་སངས་རྒྱས་ཀྱི་བཀའ་སྡོམ་འདྲ་བོ་དེ་རང་རང་གི་དེ་ཡ་བྱེད་དགོས་ཀྱི་རེད་ཟེར་ཟེར་ན། སངས་རྒྱས་ཀྱི་ལམ་ཞིག་བསྟན་བཞག་དགོས་པ་རེད། དེ་སྟོན་པ་རེད་བ། སྟོན་པ་ཡང་དག་པར། ད་སྟོན་པ་ཡང་དག་པར་རྗེས་སུ་སོང་ཚར་ན་དེ་ནི་ལམ་དེ་སྒྲུབ་དགོས་རེད། ལམ་ཡང་དག་པར་སྒྲུབ་ན་ད་ཆོས་རེད་བ། ཆོས་ལ་ལམ་ཟེར་གི་རེད་བ། ནམ་རྒྱུན་ང་ཚོ་ཆོས་ལ་སྐྱབས་སུ་མཆིའོ་ཟེར་ཡ་དེའི་སྐབས་ལ་གཙོ་བོ་དེ་ཆོས་རེད། ཆོས་དེ་ད་སོ་སོ་གི་བླང་དོར་བྱེད་ཡོང་དུས་ད་ལམ་ཆགས་པ་རེད་བ། འོ་དེ་རེད། ད་མིག་དཔེ་ལྟ་ས་དེ་གྲོགས་དགེ་འདུན་ཡིན་གསུངས་རེད་བ། འོ་སྟོན་པ་ལམ་གྲོགས་ཀྱི་ཚུལ་དུ་ང་ཚོ་སྐྱབས་འགྲོ་དེ་བཤད་ཡོང་དུས། འོ་སངས་རྒྱས་ནས་ང་ཚོ་ལ་ཡིན་དང་མ་ཡིན། འགྲིག་དང་མ་འགྲིག་ད་རྒྱུ་འབྲས་ཀྱི་ཤེས་བབ་དེ་ཚོ་གི་ཕན་ནུས་དེ་ཚོ་མར་མཛུབ་གུ་བཙུགས་ཡོང་གི་སྟོན་པ་པོ་ཞིག་ཡིན་དུས། དེ་ནས་ཁོང་ལ་སྟོན་པ། ཨ་ནི་ཁོང་གིས་གསུངས་བཞག་པ་མཛུབ་གུ་འདྲ་བོ་བཙུགས་ནས་བསྟན་བཞག་པ་དེ་ལ་བསྟན་པ་ཟེར་གི་རེད་བ། བསྟན་གང་བསྟན་པ་ཟེར་ན་རྒྱུ་འབྲས་ཀྱི་གནས་ལུགས་དེ་བསྟན་བཞག་རེད་བ། ད་དེ་ནང་བཞིན་གྱི་ད་སོ་སོ་གིས་སྒྲུབ་དགོས་ཡ་དེ་ལ་ལམ། ལམ་དེ་ག་འདྲས་ཟེར་ན་ཆོས། ཆོས་ཀྱི་ཟེར་དུས་ད་སངས་རྒྱས་ཀྱི་གནད་འགག་དེ་ཚོ་གསུངས་བཞག་པ་དེ་ལ་ཆོས་ཟེར་གི་རེད་བ། འོ་དེ་ནང་བཞིན་སྒྲུབ་དགོས་པར་ཆོས་དེ་བསྒྲུབས་ན་ད་དངོས་གནས་རང་གིས་རང་གི་སྐྱབས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་མདོ་གི་ནང་ལོགས་ལ་ཆོས་ནི་གླིང་ཡིན། ཆོས་ནི་དེ་སྐྱབས་ཡིན། གླིང་ཟེར་ན། དེ་ནས་ཆུ་གི་དེ་འདྲའི་ནང་ལོགས་གླིང་ཕྲན་ཡོད་ན་ཆུ་ཁོལ་སོང་པ་ཐམས་ཅད་གླིང་ཕྲན་ལ་ཆགས་ནས། གླིང་ཕྲན་ལ་བརྟེན་ནས་རང་གི་སོང་པ་མཐོང་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་དེ་ནས་རང་ཉིད་ཀྱིས་རང་སྐྱབས་དགོས་ཀྱི་རེད་ཟེར་བ་ད་དེ་སངས་རྒྱས་ཀྱི་གསུང་གི་སྙིང་པོ་འོ་དེ་ཆགས་ཡོད་རེད། ད་དེ་ང་ཚོས་ཤེས་དགོས་ངེས་ཅིག་རེད་འདུག་ངེས་ཅིག་ཤེས་དགོས་ཀྱི་འདུག་དེ་མ་གཏོགས་གཅིག་གིས་ད་ད་ལྟའི་བོད་ཀྱི་ཁོར་ཡུག་ནང་ཅིག་ལྟོས་དང་མང་ཚོགས་ནས་ཅིག་ཚོས་བསམ་བློ་བཏང་ལུགས་བཏང་སྟངས་དང་དད་པ་བྱེད་ལུགས་བྱེད་སྟངས་དང་། ད་ཅིག་དཔེ་ཅིག་ཁ་འདོན་འདོན་སྟངས་དང་དེ་ཚོ་ཅིག་བལྟས་ཡོང་པ་ཡིན་ན་ཚང་མ་བྱེད་པ་པོ་ཅིག་ལ་སྐྱབས་བཅོལ་བསྡད་པའི་འགྲོ་སྟངས་ཅིག་སྒང་ལ་ཆགས་བསྡད་ཡོད་རེད་མ་གཏོགས། སྟོན་པ་གི་གསུང་ངོ་མ་དེ་སྒང་ལ་ཁྲིད་ཐུབ་མི་འདུག་བ། ཁྲིད་མཁན་བྱུང་མི་འདུག་བ། དད་པ་བྱེད་དགོས་རེད། དད་པ་བྱེད་དགོས་རེད་རྐྱང་རྐྱང་གསུངས་ནས་དད་པ་རྨང་གཞི་རེད། དད་པ་དགོས་འདུག་གོ་དད་པ་ལ་དད་པ་བྱས་པ་ཙམ་གྱིས་ཕན་པ་བསམ་གྱིས་མི་ཁྱབ་པ་ཡོད་རེད་དེ། ད་ཡིད་ཆེས་ཀྱི་དད་པའི་ཐོག་ནས་འགྲོ་དགོས། ཡིད་ཆེས་དད་པའི་ཐོག་ནས་འགྲོ་ན་ཆོས་ཀྱི་འགྲོ་སྟངས་དེ་ཚོ་འོ་དེ་ཡག་པོ་ཅིག་ཤེས་དགོས་ཀྱི་འདུག་དེ་རེད། ད་དེ་ངས་དེ་འདྲ་ཞུ་དགོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་ན། ད་ང་ཚོ་ རྒྱག་ཅིག་བྱས་དེ་ཚོ་ནི་གཞུང་ཆེན་པོ་དེ་འདྲའི་ནང་ལ་ཡ་བར་སྣང་ལ་ལྡིང་ནས་བསྡད་དེ་ག་རེ་བ་ལྟ་གྲུབ་ཚད་མཐོན་པོ་དེ་འདྲ་བསྡུར་གི་ཡོད་གསུངས། དེང་སང་དེ་འདྲ་གསུངས་འདུག་གི་མ་གཏོགས་མང་ཚོགས་ལ་མར་ཁ་ཕྱོགས་ནས་མང་ཚོགས་ལ་ཆོས་ངོ་མ་ལབ་ཡ་དགོངས་པ་བཞེས་མཁན་དཀོན་པོ་རེད་བ། འོ་འབུལ་བ་ཕུལ་དགོས་རེད། ཚོགས་བསགས་འགྲོ་གི་རེད། ང་ཚོ་དེ་འདི་རེད། ཚོགས་བསགས་ཀྱི་ཞིང་རེད། ཨ་ནི་ཁྱེད་རང་ཚོགས་ཞེ་པོ་ཅིག་རྫོགས་འགྲོ་གི་རེད་ཟེར་ནས་དེ་འདྲས་གསུངས་འདུག་གི་རེད་བ། ཨ་ནི་ག་གེ་ཁྱེད་རང་ཚོ་གས་ཤེས་གི་མ་རེད། ཚུར་ང་ཚོར་དད་པ་བྱེད་ཤོག་ང་ཚོར་ཕུལ་ཤོག་ང་ཚོ་སྐྱབས་འཇུག་གནང་ཡོང་སོགས་དེ་ཆགས་བསྡད་ཀྱི་འདུག་བ། དེ་འགྲིག་གི་མི་འདུག་བ། དེ་འགྲིག་གི་མི་འདུག་ཞུ་ཡ་དེ་ཅི་རེད་ཟེར་ན་དེ་སངས་རྒྱས་ཀྱི་གསུང་དེ་མཐུན་གི་མི་འདུག་བ། སངས་རྒྱས་གསུང་མི་མཐུན་ག་འདྲས་ཟེར་ན་ང་ཚོ་སངས་རྒྱས་ཀྱི་མྱ་ངན་ལས་འདས་པའི་སྐབས་དེ་ཚོ་ལ་དེ་མདོ་ཕྲན་ཚེགས་དེ་ཚོ་ནང་ལ་གསུངས་བཞག་རེད། ད་དགེ་སློང་དགེ་འདུན་དེ་ཚོ་ཚང་མ་ལ་དེ་ངས་ལམ་དེ་ཚོ་ཚང་མ་བསྟན་ཟིན་པ་ཡིན། དགེ་སློང་དགེ་འདུན་ཐམས་ཅད་ངའི་དགེ་སློང་དགེ་འདུན་རེད། དེ་དུས་ངས་དེ་དགེ་སློང་དགེ་འདུན་དེ་ཚོ་ལ་མར་ཆོས་དེ་ཚོ་བསྟན་བཞག་ཡོད། འོ་དེ་ངས་དེ་ཅིག་ང་ཐམས་ཅད་བསྟན་ཚར་སོང་དུས་ད་ང་ལོ་འདྲ་བོ་སླེབས་ཚར་རེད་དེ། རྒན་གོག་འདྲ་བོ་རེད་ཚར་དུས་ངས་ཞལ་ཆེམས་ཚོ་དམིགས་བསལ་བསྟན་འགྲོ་ཡ་གང་ཡང་ཡོད་མ་རེད། དེ་ནས་ངས་དགེ་འདུན་དེ་ཚོ་ལ་དངོས་གནས་དུས་རྟག་ཏུ་གོམས་པར་བྱ་བའི་ཆེད་དུ་དེ་ནས་དྲན་པ་ཉེ་བར་བཞག་པ་བཞི། ཡང་དག་པར་སྤོང་བ། བརྩོན་འགྲུས་ཀྱི་རྐང་པ། དབང་པོའི་སྟོབས། ད་བྱང་ཆུབ་ཀྱི་ཡན་ལག་དེ་ཚོ་ངས་ཚང་མ་བཤད་ཟིན་ཏེ་བཤད་ཚར་བ་ཡིན། འོ་དེ་རེད། དེ་ཡིན་དུས་ད་དེ་བཞིན་གཤེགས་པའི་གི་དེ་ནས་ཁོ་རང་གང་མཁྱེན་པ་དེ་ཆ་ཚང་གསུངས་བཞག་ཡོད་མ་གཏོགས་ངས་དེ་འདྲ་ཅིག་ནས་བཤད་བསྡད་པ་དེ་འདྲ་ཅིག་སྦས་བཞག་པ། འོ་དེ་འདྲ་དཔེ་བརྗོད་བྱས་བཞག་པ་རྩ་བ་ནས་མེད། ཁོང་གིས་གང་མཁྱེན་པ་ཚང་མ་འོ་དེ་ཆ་ཚང་གསུངས་བཞག་ཡོད་ཟེར། ང་ཚོ་གཞན་མང་པོ་ཅིག་ཡང་གསང་བ་འདྲ་བོ་བྱས་བསྡད་ཀྱི་རེད་བ། དེ་གི་ད་རང་བསྟན་རྒྱུ་ཡོད་མ་རེད། ཁྱེད་རང་ངས་གཅིག་གཅིག་སྒྲུབ་དགོས་རེད། འོ་གསུམ་གསུམ་སྒྲུབ་དགོས་རེད་ཟེར་ནས་མ་གཏོགས་ལས་སླ་པོ་བསྟན་རྒྱུ་མེད་པ། རྩ་ཆེན་པོ་ཡིན་པ། ཟབ་པོ་ཡིན་པ་མང་པོ་ཅིག་བཤད་བསྡད་ཀྱི་རེད་བ། དེ་འདྲའི་རྩ་བ་ནས་གསུངས་ཡོད་མ་རེད། འོ་ད་དེ་ནས་དགེ་སློང་དགེ་འདུན་དེ་ཚོ་ཡིན་ན་དེ་སོ་སོས་སོ་སོ་གི་ཉམས་ལེན་བྱེད་དགོས་ཀྱི་རེད། ང་ནི་མགྱོགས་པོ་མྱ་ངན་ལས་འདས་འགྲོ་གི་རེད། འོ་དེ་ཡིན་དུས་དེ་ང་ལ་དེ་ཅིག་དགེ་འདུན་མ་གཏོགས་པ་བྱེད་རོགས་ཞེས་ཟེར་ཡ་འདྲ་བོ་དང་དེ་འདྲ་ཡོད་མ་རེད། དཔེ་ཆ་བཞག་ན་ང་ལོ་80་ལོན་ཚར་བ་རེད། སྐུ་བགྲེས་ཁོག་རྒན་གོག་ཆགས་ཚར་བ་རེད། ཤིང་རྟ་འཁོར་ལོ་དགུ་བརྡ་དེ་ཆགས་པ་ཆགས་ཚར་བ་རེད། འོ་དེ་ཡིན་དུས་ཤིང་རྟ་འཁོར་ལོ་དགུ་བརྡ་དང་ད་ངའི་གཟུགས་པོ་གཉིས་འོ་དེ་འདྲ་བོ་ཆགས་ཚར་བ་རེད། དེ་ཡིན་དུས་ཞེ་དྲག་གི་ཡོད་མ་རེད་གསུངས་ནས་བཀའ་སློབ་གནང་འདུག་འོ་ང་ཚོ་མདོ་ཕྲན་ཚེགས་ནང་ཡོད་པ་ནང་བཞིན་པཱ་ལི་གི་མདོ་ནང་ལོགས་ལ་ཆ་ཚང་བཞུགས་ཏེ་ཡོད་རེད་གསུངས་འདུག་འོ་འདི་སངས་རྒྱས་ཀྱིས་ད་དགེ་སློང་དགེ་འདུན་དེ་ཚོ་ལ་བཤད། འོ་ད་སངས་རྒྱས་ཀྱིས་དགེ་སློང་དགེ་འདུན་ལ་དེ་ཚོ་ངས་ཡ་ཁྱོད་རང་ཚོ་འགྲན་ཐུབ་ཀྱི་མ་རེད། ཁྱོད་རང་ཚོ་ངའི་དགེ་སློང་དགེ་འདུན་རེད་དེ། འོ་དེ་ཡིན་དུས་དགེ་སློང་དགེ་འདུན་གྱིས་ད་ང་སངས་རྒྱས་ཡར་ཅིག་འགྲན་འགྲོ་རོགས་བྱས་ན་བསམ་དེ་འདྲ་བསམ་བློ་བཏང་ཡ་བསྡད་ཡོད་མ་རེད། དེ་ནས་ཁྱོད་རང་ཚོ་སངས་རྒྱས་ཡར་འགྲན་རོགས་བྱས་ཏེ་སངས་རྒྱས་ལ་རེ་ལྟོས་བྱས་དེ་ནས་དོན་དག་གང་ཡང་ཡོད་མ་རེད། རྒྱུ་མཚན་གང་རེད་ཟེར་ན་སངས་རྒྱས་ཁོང་གིས་མངོན་སུམ་དུ་བྱས་བཞག་པ་དེ་རྟོགས་བསྡད་པ་ཐུགས་ལ་ཆུད་བསྡད་པ་དེ་ཚོ་གསང་བ་ཁྱོན་ནས་མེད་པར་བཤད་བཞག་ཡོད། འོ་ད་དེ་རེད་ཅེས་ཁྱོད་རང་ཚོ་དེ་ལ་བརྟེན་ནས་ཡར་ལམ་ཞུགས་ནས་སོ་སོ་སོ་རང་མགོ་འདོན་དགོས་རེད། འོ་དེ་ཐུག་སོང་རེད། དེ་གསུངས་གནང་འདུག་དེ་མ་གཏོགས་ཅིག་གི་སངས་རྒྱས་ཀྱིས་སྐྱབས་འཇུག་དམིགས་བསལ་གནང་དོན་ཡོད་མ་རེད། སྐྱབས་འཇུག་གནང་པ་རེད། ད་ལྟ་བར་དུ་ངས་ལོ་བསྟུད་ནས་ཆོས་བཤད་བཞག་རེད། དེ་ཐམས་ཅད་སྐྱབས་འཇུག་ཡིན། ད་དེ་སྐྱབས་འཇུག་གནང་ཞེས་པ་ནང་དེ་ཡག་པོ་ཅིག་དགོས་ན་ཁྱོད་རང་ཚོ་གིས་དེ་སྒྲུབ་དགོས་ཀྱི་རེད། འོ་དེ་མ་སྒྲུབ་ན་དེ་ནས་ངས་དམིགས་བསལ་གྱི་དེ་ལ་ཡ་ཁྱོད་རང་ཚོ་སྐྱབས་འགྲོ་ཡ་འདྲེན་འགྲོ་ཡ་དེ་འདྲ་ག་གེ་ཡོད་མ་རེད་ཟེར། ད་སོ་སོ་གི་ལས་དེ་སོ་སོ་གིས་འཁྱེར་དགོས་ཀྱི་ཡོད་རེད་པ། དེ་གཞན་དག་ཅིག་གིས་དེ་གཡར་པོ་འདྲ་པོ་བྱེད་ཡ་ཡོད་མ་རེད་པ། ངའི་གཟུགས་པོ་ན་སོང་ན་དེ་ནས་ང་ལ་སྨན་བཅོས་བྱེད་རྒྱུ་རེད་མ་གཏོགས་དེ་ངའི་ཕ་མ་སྤུན་མཆེད་ཅིག་གིས་ངའི་ཚབ་བྱས་ནས་དེ་ལ་སྨན་བཅོས་བྱས་ནས་ང་ན་ཚ་འདྲ་པོ་དྲག་ཡ་མེད་པ་རེད། ང་ལྟོགས་སོང་ན་ང་རང་དེ་ལྟོ་ཆས་ཟ་དགོས་རེད་མ་གཏོགས་གཞན་དག་ཅིག་ངའི་ཚབ་བྱས་ནས་ལྟོ་ཟས་ནས་ང་གྲོད་པ་རྒྱགས་རྒྱུ་མེད་པ་དེ་དངོས་པོ་གི་ཆོས་ཉིད་རེད་པ། དེ་ཡིན་དུས། ངའི་གི་ལུས་ངག་ཡིད་གསུམ་གྱི་མ་དག་པ་དེ་ཚོ་ང་རང་རང་གིས་བསྒྱུར་བཅོས་བྱེད་དགོས་རེད་མ་གཏོགས་དཀོན་མཆོག་མཁྱེན་ཐུགས་རྗེ་ཟེར་ང་དེ་ད་འགྱུར་བ་ཤོག་ཟེར་སྨོན་ལམ་རྒྱབ་པའི་གི་དེ་མེད་པ་ཅིག་རེད། དེ་ཡིན་དུས་དེ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། དེ་ནས་འདུལ་བ་གི་ལུང་ཕྲན་ཚེགས་ཀྱི་ནང་ལོགས་ལ་ད་ག་འདྲ་བྱེད་དགོས་རེད་ཟེར་ན་ད་སོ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 ་གི་དེ་མགོ་འདོན་ཐུབ་པ་བྱེད་དགོས་རེད་དེ་གསུངས་བཞག་རེད། དེ་ནས་དེ་གསུང་ས་དེ་ཀུན་དགའ་བོ་རེད། ཀུན་དགའ་བོར་ག་འདྲས་གསུངས་ཡིན་ཟེར་ན་ད་ང་འདས་ཀྱང་རུང་། སངས་རྒྱས་ད་ལྟ་བཞུགས་བསྡད་པའི་སྐབས་ཡིན་ན་རེད། སངས་རྒྱས་འདས་ཀྱང་རུང་གང་ལྟར་སུ་དང་སུ་ཡིན་ན་ད་སོ་སོ་དེ་ཆགས་དགོས་ཀྱི་རེད། དེ་ནས་བདག་ཉིད་དེ་གླིང་ཆགས་དགོས་ཀྱི་རེད། བདག་ཉིད་ནི་སྐྱབས་ཆགས་དགོས་ཀྱི་རེད། བདག་ཉིད་དེ་ཆོས་ཀྱི་གླིང་། འོ་དེ་འདྲ་ཞེས་ཆོས་ཀྱི་སྐྱབས། འོ་དེ་གསུངས་པ་རེད་ད། འོ་དེ་གླིང་ཟེར་དེ་གླིང་ད་དེ་ངས་གོང་དུ་ཞུས་ཡིན་པ། འོ་ཆུ་དེ་འདྲ་གི་ནང་ལོགས་ལ་གླིང་དེ་འདྲ་ཆུང་ཆུང་དེ་ཚོ་ཡིན་ན་དེ་ཆུ་ཁྱེར་སོང་དུས་ཚང་མ་དེ་ལ་སྐྱབས་བཅོལ་ནས་ངོ་མ་ཡིན་ན་དཔེ་མཐའ་ཡས་རྒྱ་མཚོ་འགྲོ་བའི་སྐབས་སུ་གླིང་དེ་འདྲ་ལ་སྐྱབས་བཅོལ་དགོས་ཀྱི་འདུག་འོ་དེ་ནང་བཞིན་སོ་སོ་དེ་སོ་སོ་གི་སྐྱབས་རེད། འོ་དེ་སོ་སོ་དེ་སོ་སོ་སྐྱབས་དགོས་ཀྱི་རེད། འོ་དེ་བརྟེན་ནས་ཆོས་ལ་བརྟེན་ནས་སོ་སོ་སྐྱབས་དགོས་ཀྱི་རེད། ཆོས་ཀྱི་ཉམས་ལེན་བྱས་ནས་སོ་སོ་སྐྱབས་ནས་དེར་གནས་དགོས་ཀྱི་རེད་མ་གཏོགས་གཅིག་གིས་གླིང་གཞན་དག་སྐྱབས་གཞན་དག་གིས་ཁྱོད་རང་སྐྱབས་ཐུབ་ཀྱི་མ་རེད་ད་ཟེར་གསུངས་པ་རེད། གཞན་དག་ཅིག་ལ་རྒྱུ་མཚན་ཅི་རེད་ཟེར་ན། འོ་དེ་ནི་ཀུན་དགའ་བོ་ལ་ད་ད་ལྟ་ཡིན་ན་རེད། འདས་ཀྱང་རུང་གང་ལྟར་སོ་སོ་དེ་སོ་སོ་གི་གནས་སའི་གི་གླིང་འདྲ་བོ། སོ་སོ་དེ་སོ་སོ་གི་སྐྱབས་འདྲ་བོ། འོ་དེ་བྱེད་དགོས་ཀྱི་རེད། དེ་ཡིན་དུས་དེ་ནི་སོ་སོ་དེ་ཆོས་ཀྱི་གླིང་ཅིག་ལ་འགྱུར་དགོས་ཀྱི་རེད། ཆོས་ཀྱིས་གྲུབ་བསྡད་པའི་གླིང་ཅིག་ཡོད་ན་དེ་གང་སོ་སོ་གནས་ཐུབ་ཀྱི་རེད་པ། འོ་དེ་གར་གནས་ཐུབ་ཀྱི་རེད་ཟེར་ན་དེ་ནི་སྡུག་བསྔལ་ཐམས་ཅད་ལས་གྲོལ་ཐུབ་འགྲོ་གི་རེད། འོ་དེ་ནས་སོ་སོ་དེ་སོ་སོ་གི་སྐྱབས་འདྲ་བོ་ཞིག་སྐྱབས་གནས་འདྲ་བོ་ཞིག་སོ་སོ་གིས་བྱེད་ཐུབ་པ་ཞིག་བྱེད་དགོས་ཀྱི་རེད། དེ་གསུངས་གནང་འདུག་དེ་ང་ཚོས་ར་འཕྲོད་དགོས་ཡ་དེ་དཔེ་མི་སྲིད་རེད་འདུག་གཞན་དག་གིས་རྩ་བ་ནས་ཡོང་གི་མ་རེད། འོ་དེ་ཡིན་དུས་ད་ངའི་ཉན་ཐོས་བསླབ་པ་འདུལ་བ་ཐམས་ཅད་དེ་ཚོ་ཚང་མ་ད་ཉན་ཐོས་མཆོག་ཏུ་གྱུར་པ་རེད། འོ་དེ་ཡིན་དུས་ཀུན་དགའ་བོ་ཁྱོད་ཚོ་དགེ་སློང་གིས་དེ་ནས་སོ་སོའི་བདག་ཉིད་ནི་གླིང་བདག་ཉིད་ནི་སྐྱབས་དང་ཆོས་ཀྱི་གླིང་དང་ཆོས་ཀྱི་སྐྱབས་སུ་གནས་པར་བྱ་དགོས་ཀྱི་རེད་མ་གཏོགས་གླིང་གཞན་དང་སྐྱབས་གཞན་གྱིས་རྩ་བ་ནས་སྐྱབས་ཐུབ་ཀྱི་མ་རེད། འོ་དེ་ཡིན་དུས་དེ་ཀུན་དགའ་བོ་ཁྱོད་ཚོ་དགེ་སློང་ཁྱོད་ཚོ། འོ་རང་གི་ནང་གི་ལུས་ཀྱི་རྗེས་སུ་བལྟ་ནས་ད་ཁྱོད་ཚོ་དཔེ་དྲན་པ་ཉེ་བར་བཞག་པ་དེ་ཚོ་བལྟ་ནས་དེ་ནས་བརྩོན་འགྲུས་དང་ཤེས་བཞིན་དང་། འོ་དྲན་པ་དང་ལྡན་པའི་ཐོག་ནས་འགྲོ་དགོས་ཀྱི་རེད། དེ་ནས་འཇིག་རྟེན་ལ་གནོད་སེམས་དང་ཡིད་མི་བདེ་བ་དེ་ཚོ་སྤངས་ནས་གནས་དགོས་ཀྱི་རེད་གསུངས། ད་གནོད་སེམས་དེ་ད་ནང་པ་སངས་རྒྱས་ཀྱི་སྤང་བྱ་གཙོ་བོ་དེ་གནོད་སེམས་རེད་བ། གཞན་ལ་གནོད་པར་བྱེད་པའི་སེམས་བསྟན་དུས་འདུལ་བ་ན་གཙོ་བོ་དེ་གཞན་གནོད་གཞིར་བཅས་སྤོང་བ་ཟེར་གནོད་པའི་སེམས་འོ་དེ་ཚོ་སྤང་དགོས་པ་དེ་གཙོ་བོ་ཆགས་པ་དེ། དེ་སེམས་དེ་སྐྱེས་སོང་ན་སེམས་ནང་ལ་གནས་ཀྱི་མ་རེད། དེ་ནས་ཡིད་མི་བདེ་བ་དང་རྣམ་པ་རྣམ་རྟོག་མང་པོ་ཅིག་གི་རྗེས་སུ་རྒྱུག་བསྡད་པ་དེ་ཚོ་སྤངས་ནས་མར་ལྷོད་ཤིག་གི་བསྡད་དགོས་ཀྱི་རེད། འོ་དེ་ཚོ་ཚང་མ་སོ་སོ་གི་འགྱུར་བ་གཏོང་དགོས་ཀྱི་རེད་དེ་བཀའ་སློབ་གནང་འདུག་འོ་དེ་ནས་ཕྱིའི་ལུས་དང་ནང་གི་ལུས་དང་། དེ་ནས་ནང་དང་ཕྱིའི་ལུས་དང་ནང་གི་ཚོར་བ་རྣམས་དང་ཕྱིའི་ཚོར་བ་རྣམས་དང་། ད་ང་ཚོ་དེ་རྟེན་འབྲེལ་དེ་ལ་བརྟེན་ནས་དེ་ནས་ཚོར་བ་དེ་མང་པོ་ཞིག་ཡོད་རེད་བ། བདེ་བའི་ཚོར་བ། སྡུག་བསྔལ་གྱི་ཚོར་བ། བཏང་སྙོམས་ཀྱི་ཚོར་བ། འོ་ཚོར་བ་དེ་ཚོ་ལ་བརྟེན་ནས་དེ་ང་ཚོ་ཆགས་སྡང་མང་པོ་ཞིག་རྙོག་དྲ་མང་པོ་ཞིག་ཡོང་བསྡད་ཀྱི་རེད་བ། འོ་དེ་ཚོ་ནང་གི་ཚོར་བ་དེ་ཚོ་ཨ་ནི་མ་ལྟ་རྟོག་ཡག་པོ་ཞིག་ཤེས་དགོས་ཀྱི་རེད། ལྟ་རྟོག་ཡག་པོ་མ་ཤེས་ན་དེ་ནི་མ་འཁྲུལ་བའི་དབང་དུ་སོང་ནས་རྙོག་དྲ་ཆགས་ཡོང་གི་རེད། དེ་ནས་དེ་ཚོ་ཚང་མ་ལ་ཡང་བསམ་བློ་གཏོང་མཁན་དེ་སེམས་དེ་འདྲ་བ་རེད་བ། དེ་ནས་ནང་གི་སེམས་དང་ཕྱིའི་སེམས་དང་། དེ་ནས་ནང་དང་ཕྱིའི་སེམས་དང་གསུངས་འདུག་འོ་དེ་ཚོ་དེ་སེམས་ཟེར་དུས་དེ་རེད་འདུག་མེད་འདུག་སྐྱེ་རེད་མ་རེད་ཟེར་རྣམ་རྟོག་མང་པོ་ཞིག་ཞུགས་བསྡད་ཀྱི་རེད་བ། ག་རེ་བསམ་ས་ཡིན་ན་ག་རེ་དྲན་ས་ཡིན་ན་ཅིག་མིག་ལྟ་སྟངས་བལྟས་ན་ཅིག་མ་འདྲ་ལྟ་གི་འདུག་ཁ་དེ་ལ་བལྟས་དུས་ལྷེབ་ལྷེབ་ལབ་གི་འདུག་ཀོ་ལབ་རྒྱག་གི་མེད་འགྲོ། ཅིག་བསམ་དུས་མེད་འགྲོ་བསམ་གི་རྣམ་རྟོག་མང་པོ་ཞིག་སྐྱེས་ནས་དེ་ནས་ང་ཚོ་རྙོག་དྲ་ཡོང་བསྡད་པ་རེད་བ། ཡུལ་ལ་ཞེན་པ་ཤོར་བར་བརྟེན་ནས་རྙོག་དྲ་མང་པོ་ཞིག་ཡོང་བསྡད་པ། འོ་ཡུལ་ལ་ཁྲོ་བ་སྐྱེ་བ་ལ་བརྟེན་ནས་དེ་ནས་རྙོག་དྲ་མང་པོ་ཞིག་ཡོང་བསྡད་པ། ད་ད་ཚོ་ཚང་མ་ནང་གི་སེམས་ཀྱི་རྟོག་པ་དང་འབྲེལ་ནས་དེ་ནས་ཕྱི་ལ་སྤྱོད་ལམ་དེ་ཚོ་མཐོང་ཡོང་རེད་པ། འོ་དེ་ཡིན་དུས་དེ་ནས་ཕྱིའི་ཆོས་དང་དེ་ནས་ནང་དང་ནི་ཕྱིའི་ཆོས་དེ་ཚོ་ཆོས་ཀྱི་རྗེས་སུ་ལྟ་ཞིང་དེ་ནས་བསླབ་དགོས་ཀྱི་རེད་ཟེར། འོ་སོ་སོ་གི་སེམས་བསམ་བློ་གཏོང་སྟངས་དང་འགྲིག་གི་འདུག་དང་མི་འདུག་ན་ད་ལྟ་གནས་གང་གང་བསྡད་ཀྱི་འདུག་དང་མི་འདུག་དེ་ནས་བསམ་མ་རུང་བ་དེ་འདྲས་བསམ་དྲན་མ་རུང་བ་དེ་འདྲས་དྲན་འདུག་དང་མི་འདུག་དེ་འདྲས་ཀྱི་བལྟས་ནས་དེ་ནས་ད་བརྩོན་འགྲུས་དང་དེ་ནས་ཤེས་བཞིན་དང་། དེ་ནི་དྲན་པ་དང་ལྡན་པ་གསུངས་འདུག་འོ་དེ་རེད། ད་བརྩོན་འགྲུས་ཀྱི་ཆེད་ནས་འབད་པ་མེད་ན་ལམ་འགྲོ་གི་མ་རེད། ཤེས་བཞིན་མེད་ན་ཡག་པོ་ཅིག་དེ་ཡོང་ཐུབ་ཀྱི་མ་རེད་བ། དེ་ནས་དྲན་པ་མེད་ན་དེ་བས་ཀྱང་བར་ཆད་བྱེད། ཡང་བསམ་བློ་ཡག་པོ་ཞིག་འཁོར་གི་འཁོར་ཡང་བསམ་བློ་ངན་པ་འཁོར་འགྲོ་གི་རེད་བ། འོ་དེ་ཡིན་དུས་དེ་ནས་འཇིག་རྟེན་ལ་གནོད་སེམས་དང་ཡིད་མི་བདེ་བ་དེ་ཚོ་སྤངས་ནས་དེ་ནས་ཡག་པོ་ཞིག་གནས་དགོས་ཀྱི་རེད། ད་དེ་འདྲ་བྱེད་ཐུབ་པའི་དགེ་སློང་དེས་ན་དེ་ནས་བདག་ཉིད་གླིང་དུ་འགྱུར་བ། བདག་ཉིད་ནི་སོ་སོ་གི་སྐྱབས་ཡིན་པ། དེ་ནས་ཆོས་ཀྱི་གླིང་དུ་ཆོས་ཀྱི་སྐྱབས་སུ་གནས་ཐུབ་པ་རེད་གསུངས་ནས་དེ་འདྲས་ཀྱི་བཀའ་སློབ་འོ་དེ་གནང་བཞག་གི་འདུག་བཀའ་སློབ་གནང་བཞག་དུས་ད་དེ་གཅིག་ངོ་སྤྲོད་དགོས་ཟེར་ན་རང་ཉིད་རང་གི་མགོན་རེད། རང་ཉིད་རང་གི་སྐྱབས་རེད་མ་གཏོགས་གཞན་དག་ཅིག་གི་སྐྱབས་ཡོང་མཁན་ཡོད་མ་རེད་ད། གི་བདག་གནས་ལུགས་དེ་མ་བསྟན་ནས་དེ་ང་ཚོ་སྤྱོད་འཇུག་གི་ནང་ལོགས་ལ་དེ་འདྲས་གསུངས་བཞག་རེད་བ། གླིང་སྟོང་ཉིད་ལ་གླིང་དག་ན། མར་མེ་འདོད་ལ་མར་མེ་དང་ཟེར་ནས་ཅིག་དཔེ་ཅིག་ཡོད་པ། ད་དེ་ད་ལྟ་འདི་ཚོ་དང་འབྲེལ་ནས་འོ་བདེ་བའི་གླིང་དེ་འདྲས་འདོད་པའི་དོན་གཉེར་མཁན་ལ་དེ་ནས་གླིང་ཆགས་པ། མར་མེ་འདོད་པ་ལ་མར་མེ་ཆགས་པ་ཟེར་སྨོན་ལམ་ཅིག་ཡོད་པ། འོ་དེ་ནང་བཞིན་དེ་ནས་གླིང་ཟེར་དུས་སོ་སོ་གི་གནས་ས་ཤེས་སོ་སོ་གིས་བཟོ་དགོས་རེད། ང་ཚོ་ནམ་རྒྱུན་ཁ་དཔེ་ཅིག་ཡོད་རེད་བ། ད་རྐང་པ་སྤོ་ས་ལག་པས་བཟོ་དགོས་རེད། སོ་སོ་བདེ་སྐྱིད་འདོད་ན་སོ་སོ་གིས་བསྐྲུན་དགོས་ཀྱི་རེད། འོ་དེ་རེད། དེ་མ་གཏོགས་ཅིག་གིས་གཞན་དག་ཅིག་གིས་བསྐྲུན་ཡོང་གི་ཡོད་མ་རེད། འོ་སོ་སོ་བདེ་སྡུག་དེ་སོ་སོ་གིས་མྱོང་དགོས་ཀྱི་རེད། དེ་རང་གི་ཐོག་ནས་དེ་ནི་སོ་སོ་ལ་རག་ལས་པ་དེ་ར་འཕྲོད་རྒྱུ་ཡོད་རེད་བ། འོ་དེ་སོ་སོ་ལ་ཐུག་བསྡད་པ། འོ་ད་ལྟ་ང་ཚོ་འཕྲོད་བསྟེན་འདྲ་བོ་ཡིན་ན་སོ་སོ་གི་འཕྲོད་བསྟེན་བྱེད་ཐུབ་ན་སོ་སོའི་ལུས་སེམས་བདེ་ཐང་ཡོད་པ། འཕྲོད་བསྟེན་དོ་སྣང་མ་བྱས་པའི་བྱས་ནས་བཟའ་བཏུང་མ་འཕྲོད་པ་རྐྱང་རྐྱང་བསྟེན་བཞག་ན་དེ་ནི་ནད་གནོད་པ་མང་པོ་ཡོད་བསྡད་པ་དེ་མངོན་སུམ་ལག་མཐོང་འདྲ་བོ་རེད་འདུག་བ། འོ་དེ་རང་གི་ཐོག་ནས་ངོ་འཕྲོད་ཡ་ཡོད་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད། འོ་དེ་རེད། ད་སངས་རྒྱས་ཀྱི་དགོངས་པ་འདྲ་བོ་འདི་འདྲས་ཅིག་བཞེས་འོང་དུས་དེ་ནི་ཆོས་ཀྱི་གླིང་གསུངས་འདུག་ཆོས་ཀྱི་སྐྱབས། ཆོས་ཀྱི་གླིང་ཟེར་འདུག་ད་དེ་ཆོས་ལ་བརྟེན་ནས་སོ་སོ་གི་སྡོད་ས་ཅིག་དང་ཆོས་ལ་བརྟེན་ནས་སོ་སོ་གི་མགོ་འདོན་ཐུབ་པ་དེ་རེད། ད་ཆོས་ཀྱི་སྐྱབས་ཟེར་དེ། འོ་ད་དེ་ཡིན་གཅིག་མིན་གཉིས་ཀྱི་འོ་ད་དེ་དོ་སྣང་བྱེད་དགོས་རེད། དེ་ད་སངས་རྒྱས་ཀྱི་བཀའ་སློབ་ཟེར་ན་རེད། ད་ཞལ་ཆེམས་ཟེར་ན་རེད། འོ་ད་དེ་ཆགས་བསྡད་ཀྱི་འདུག་ད་དེ་ང་ཚོས་ནང་པའི་ཆོས་ལ་དད་པ་བྱེད་མཁན་ཞིག་ངོས་ནས་སངས་རྒྱས་ཀྱི་ད་ཞལ་ཆེམས་འདྲ་བོ་ཟེར་དགོས་རེད། བཀའ་སློབ་མཐའ་མ་འདྲ་བོ་དེ་ག་འདྲས་ཅིག་གནང་བཞག་འདུག་ཟེར་དེ་ར་འཕྲོད་པས་ན་དེ་ནི་སངས་རྒྱས་ཀྱི་དགོངས་པ་དེ་གཞི་ཐང་འདྲ་བོ་དེ་ག་འདྲས་ཡིན་མིན་དེ་ཧ་གོ་ཐུབ་པ་དེ་འདྲས་རེད། དེ་ཡིན་དུས་ང་ཚོ་ཆོས་ཀྱི་ཚིགས་སུ་བཅད་པ་མཁས་དབང་དགེ་འདུན་ཆོས་འཕེལ་བསྒྱུར་བཞག་པ་དེའི་ནང་ལོགས་ལ་དེ་གསུངས་བཞག་རེད་བ། བདག་ཉིད་བདག་གི་མགོན་ཡིན་གྱི། གཞན་དག་སུ་ཞིག་མགོན་དུ་འགྱུར། བདག་ཉིད་ཁོ་ན་ལེགས་བཏུལ་ན། རྙེད་པར་དཀའ་བའི་མགོན་ཉིད་འགྱུར། འོ་དེ་སོ་སོའི་མགོན་སྐྱབས་སོ་སོའི་ཆ་རེད་མ་གཏོགས་གཞན་གྱིས་མགོན་སྐྱབས་བྱེད་ཡོང་ཡོད་མ་རེད། ད་སོ་སོས་སོ་སོའི་མགོན་སྐྱབས་བྱེད་དགོས་ན་སོ་སོས་སོ་འོ་ཞི་ཞིང་དུལ་བ་ཅན་ཞིག་དགོས་ཀྱི་རེད། ཞི་ཞིང་དུལ་བ་ནི་བསམ་བློ་གཏོང་སྟངས་བསམ་བློ་བཞག་སྟངས། འོ་དེ་ཚོ་ཡག་པོ་ཅིག་བླ་མས་གསུངས་པ་ནང་བཞིན་དགེ་བའི་བཤེས་གཉེན་གྱིས་གསུངས་པ་ནང་བཞིན་སངས་རྒྱས་ཀྱིས་གསུངས་པ་ནང་བཞིན་ཅིག་མ་ཉན་ནས་དེ་ལ་བསྟུན་ནས་དེ་ནང་བཞིན་རང་འདུལ་སྦྱོང་བྱེད་དགོས་རེད་བ། ད་དེ་འདྲའི་འདུལ་སྦྱོང་བྱས་སོང་ན་དེ་ནས་ད་སོ་སོ་ལ་རྙེད་པར་དཀའ་བའི་གི་མགོན་སྐྱབས་ཅིག་རྙེད་པ་རེད། འོ་དེ་རེད། ད་ང་ཚོའི་ནང་པ་སངས་རྒྱས་ཆོས་ཀྱི་ཉམས་ལེན་ཚང་མ་དེ་འདྲས་ཅིག་གི་ཐོག་ནས་འགྲོ་དགོས་ཀྱི་རེད་ཟེར་དེ་གསུངས་འདུག་བ། ད་འདི་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་པ་འདི་ཚོ་ཞེ་དྲག་གཅིག་པ་ཡིན་པས། ད་ལྟ་ང་ཚོ་དེ་ཆེད་དུ་བརྗོད་པའི་ཚོམས་ཀྱི་ནང་ལོགས་ལ་དེ་ནས་བདག་ཉིད་བདག་གི་མགོན་ཡིན་པའི་སྐོར་དེ་ཁོ་རེ་ཤོ་ལོ་ཀ་20་ལྷག་ཙམ་ཅིག་ཡོང་བསྡད་ཀྱི་འདུག་བ། དེ་ནས་བདག་ཉིད་བདག་གི་དགྲ་ཡིན་གསུངས་འདུག་བ། ཡ་དེའི་ནང་ལོགས་སོ་སོས་སོ་སོ་གི་སྣང་བ་རྣམ་རྟོག་ཆེ་དྲགས་ནས་རེ་དོགས་ཆེ་དྲགས་ནས་དེ་ནས་འགྲན་རྩོད་ཆེ་དྲགས་ནས་ཕྲག་དོག་ཆེ་དྲགས་ནས་ང་རྒྱལ་ཆེ་དྲགས་ནས་འོ་ད་དེ་འདྲས་བསྡད་ནས་སོ་སོ་སོ་དཀའ་ལས་མང་པོ་ཅིག་འཕྲད་ཡོང་། བསམ་བློ་འདྲ་བོ་སྦུ་སུབ་དོ་ཐག་ཆོད་ནས་དེ་ཡང་དཀའ་ལས་འདྲ་བོ་མང་པོ་ཅིག་འཕྲད་བསྡད་པ་དེ་ཡང་མངོན་སུམ་རེད་བ། འོ་དེ་རེད། ད་དེ་ཡིན་དུས་སངས་རྒྱས་ཀྱི་རྩ་བའི་གི་གྲུབ་མཐའ་འདྲ་བོ་དེ་ད་བྱེད་པ་པོ་མེད་པ་འོ་དེ་གསུང་ཡོང་གི་འདུག་སུས་ཀྱི་ད་བྱེད་པ་པོ་ཅིག་དགོས་ཀྱི་ཡོད་ན་ད་རང་གི་བདེ་སྡུག་གི་བྱེད་པ་པོ་དེ་རང་གི་སེམས་ཐུག་བསྡད་རེད། ད་རང་གི་སེམས་དེ་འདུལ་སྦྱོང་ཡག་པོ་བྱས་ན་རང་བདེ་སྐྱིད་ཡོང་གི་རེད། དེ་ནས་རང་གི་སེམས་དེ་འདུལ་སྦྱོང་ཡག་པོ་མ་བྱས་པ་བྱས་དེ་ནས་མ་དྲན་དགུ་དྲན་མ་རབས་རྐྱང་རྐྱང་བྱས་བསྡད་ན་འོ་དེ་ལ་བརྟེན་ནས་དེ་ནས་སྡུག་བསྔལ་ཡོང་གི་རེད་ཟེར་བ་ད་དེ་གི་མ་གསུང་ཡོང་གི་འདུག་དེ་ཡིན་དུས་དེ་ནས་སངས་རྒྱས་ཀྱི་ཆོས་དེ་སངས་རྒྱས་མྱ་ངན་འདས་པའི་རྗེས་སུ་ད་ག་རེ་བྱེད་དགོས་རེད་ཟེར་དུས་དེ་ནས་སངས་རྒྱས་ཀྱིས་བཀའ་གནང་བཞག་པ་རེད་དེ། འོ་འདི་ག་འདྲ་བྱེད་དགོས་རེད། ད་སངས་རྒྱས་མྱ་ངན་འདས་སོང་ན་ད་ག་རེ་བྱེད་དགོས་རེད་ཟེར་དུས། དེ་ནས་སངས་རྒྱས་ཀྱི་དེ་ལུང་ཕྲན་ཚེགས་དེ་ཚོ་ནས་ཡོད་རེད། ད་བཅོམ་ལྡན་འདས་ཀྱིས་ཚེ་འདས་པ་ཀུན་དགའ་བོ་ལ་དེ་ནས་བཀའ་སྩལ་ནས། ད་དགེ་སློང་དེ་ཚོ་ད་ང་མྱ་ངན་འདས་པའི་ཆེད་དུ་ཁྱོད་ཚོ་མདོ་སྡེ་ལ་བརྟེན་དགོས་ཀྱི་རེད། གང་ཟག་ལ་བརྟེན་པར་མི་བྱའོ་གསུངས་པ་རེད། ད་ཆོས་མང་པོ་གསུངས་པའི་ཞབས་དེ་ནང་ལ་མདོ་སྡེ་ཟེར་དུས་ད་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་གནས་ལུགས་དེ་ཚོ་ལ་བརྟེན་དགོས་ཀྱི་རེད། དགེ་བའི་ཕན་བཏགས་ལུགས་བཏགས་སྟངས་དང་སྡིག་པའི་གནོད་ལུགས་གནོད་སྟངས་དངོས་པོའི་ཆོས་ཉིད་རང་བྱུང་རེད་བ། དེ་ལ་བརྟེན་ནས་སྤང་བླང་བྱེད་ཡ་དེ་ལ་བརྟེན་དགོས་ཀྱི་རེད། དེ་རང་ཉིད་རང་ཉིད་སྐྱབས་ཐུབ་ཀྱི་ཡོད་རེད་བ། རང་ཉིད་རང་གི་ལམ་སེལ་ཐུབ་ཀྱི་ཡོད་རེད་བ། དེ་ལ་བརྟེན་དགོས་ཀྱི་རེད་མ་གཏོགས་ཅི། གང་ཟག་ཅིག་ལ་འགོས་ཏེ་ཁོང་རང་གི་ཐུགས་རྗེས་གཟིགས་འགྲོ་གི་རེད། ཁོང་རང་གིས་གནང་འགྲོ་གི་རེད། འོ་དེ་ལབ། དེ་ནས་དེ་གསུངས་བཞག་པ་དེ་ཁྱོན་ནས་དོ་སྣང་མ་བྱས་པ་ལག་ལེན་མ་བྱས་པའི་ཅིག་ཉལ་བསྡད་ན། དེ་ནས་ཆོས་དང་གང་ཟག་ཐ་དད་སོང་ནས་ག་གལ་ཅིག་ཡོང་གི་མ་རེད། དེ་དུས་གང་ཟག་ལ་སྐྱབས་སུ་མ་འགྲོ། འོ་དེ་རེད། སྡོམ་པ་བཞི་ནང་ལ་དེ་ནས་གང་ཟག་ལ་མི་མཐོང་ཟེར་ཡོད། འོ་ད་དེ་འདྲས་གསུངས་བཞག་འདུག་འོ་དེ་འདྲས་ཡིན་དུས་ད་དེ་ཞལ་ཆེམས་ཚང་མའི་ནང་ལ་ཡོད་རེད་ད། ང་འདས་ཕན་ཆད་ལ་མདོ་སྡེའི་མཐའ་ལ་འཇུག་པར་བྱ་དགོས། གང་ཟག་ལ་འཇུག་པ་མ་ཡིན་ནོ། ཀུན་དགའ་བོ། དགེ་སློང་མདོ་སྡེའི་མཐའ་ལ་འཇུག་གི་གང་ཟག་ལ་འཇུག་པར་མ་ཡིན་ནོ་ཞེ་ན། ཀུན་དགའ་བོ་ད་དགེ་སློང་ཞིག་འོངས་ནས་དེ་ནས་ད་ངས་འདི་ང་བཅོམ་ལྡན་འདས་ལ་ཆོས་འདི་ཐོས་སོང་ཟེར། ད་ངས་འདི་རེག་སོང་ཟེར། ངས་འདི་ཆོས་ཡིན། ངས་འདི་འདུལ་བ་ཡིན། སྟོན་པའི་བསྟན་པ་ཡིན་ཟེར་སོང་ན། དེ་ནས་གང་ཟག་དེ་བཤད་བཞག་པ་དེར་བསྟོད་པ་བྱེད་དགོས་མ་རེད། སྨད་པ་བྱེད་དགོས་མ་རེད། འོ་ཁ་རོག་ཞོག་དེ་ནས་ཁོས་བཤད་བཞག་པའི་གི་ཆོས་ཀྱི་ཚིག་དང་འབྲུ་དོན་དུ་ཚུར་བཟུང་ནས། ད་དེ་སངས་རྒྱས་ཀྱིས་གསུངས་བཞག་པའི་མདོ་སྡེ་ལ་བསྟུན་ནས། མདོ་སྡེ་དེ་ཏག་ཏག་བསྡད་ཀྱི་འདུག་དེ་མི་འདུག་འདུལ་བ་ལ་བརྟེན་ནས་འདི། བསྟུན་ནས་ཏག་ཏག་བསྡད་ཀྱི་འདུག་དེ་མི་འདུག་འོ་དེ་ཚོར་ཞིབ་བསྡུར་བྱེད་དགོས་ཀྱི་རེད། ཞིབ་བསྡུར་བྱེད་ཡོང་པའི་སྐབས་སུ་དེ་ནས་མདོ་སྡེ་ལའང་མི་མཐུན། འདུལ་བ་ལ་ཡང་མི་མཐུན་པ་བྱས་རེད་བ། དེ་ནས་ཆོས་ཉིད་དང་འགལ་སོང་ན་གནས་ལུགས་དང་མི་མཐུན་པ་ཅིག་བཤད་ཡོང་གི་ཡོད་ན། དངོས་པོ་གནས་ལུགས་ཟེར་ན་ང་ཚོ་རྒྱུ་འབྲས་ཀྱི་ཆོས་ཉིད་མིག་མཐོང་ལག་ཟིན་གྱི་དེ་རེད་བ། ད་འཚོ་བ་དངོས་ཀྱི་ནང་ལོགས་ལ་ཕན་དང་གནོད་པའི་ཆ་ནས་ཐོག་ནས་འགྲེལ་བཤད་བྱས་པ་ཡོད་རེད་བ། སྨན་དང་དུག་དབྱེ་བ་ཕྱེ་བ་ནང་བཞིན་དེ་དང་འགལ་སོང་ན། དེ་ནས་གཞི་ནས་ད་དེ་ཁོའི་ཆོས་དེ་ལ་ཕར་དཔྱད་པ་བཏང་དགོས་རེད། དེ་ནས་དགེ་སློང་དེ་ལ་འདི་འདྲས་ཟེར་དགོས་རེད། ད་ཚེ་དང་ལྡན་པ་ཁྱོད་ཀྱི་ཆོས་འདི་ད་བཅོམ་ལྡན་འདས་ཀྱིས་གསུངས་པ་དེ་འདྲ་མ་རེད། ད་ཁྱེད་གོ་ནོར་བརྒྱབ་སོང་རེད། ད་ཁྱོད་དེ་འདྲས་བསམ་བློ་བཏང་ཆོས་གོ་བ་དེ་འདྲ་ལེན་སོང་ན་ནོར་བ་རེད་ཟེར་ཕར་ལབ་དགོས་ཀྱི་རེད། རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་སངས་རྒྱས་ཀྱིས་གསུངས་པ་རེད། ད་ང་མྱ་ངན་འདས་པའི་རྗེས་ལ་ད་ཁྱོད་ཚོ་མདོ་སྡེ་ལ་བརྟེན་དགོས་ཀྱི་རེད། གནས་ལུགས་ལ་བརྟེན་དགོས་ཀྱི་རེད། འོ་འདི་གང་ཟག་ལ་བརྟེན་རྒྱུ་ཡོད་མ་རེད་ཟེར་དེ་འདྲ་གསུངས་པ་རེད། དེ་དཔེ་བསླབ་བྱ་ནན་པོ་ཞེ་པོ་ཅིག་རེད། ད་འདི། བསླབ་བྱ་འདི་ཚོ་དཔེ་མི་སྲིད་པ་རེད། ད་ང་ཚོ་གཞན་དག་རྫིག་པོ་ཞེ་པོ་འགའ་དང་ཟབ་པོ་ཞེ་པོ་ཅིག་དང་མང་པོ་ཞེ་པོ་འགའ་བཤད་རྒྱུ་ཡོད་རེད། ད་འདི་འདྲ་གི་གནད་ཟབ་པ་ཅིག་མེད་རེད། ད་དེ་རེད། ང་ཚོ་བོད་ཀྱི་སྤྱི་ཚོགས་འདི་ལ་གང་ཟག་ལ་བརྟེན་ནས་མདོ་སྡེ་ལ་མ་བརྟེན་པ་ཆགས་རེད་བ། གང་ཟག་མིང་གང་བྱས་ཀྱི་མིང་ཡོད་ཚད་རྐྱང་རྐྱང་ལ་སྐྱབས་སུ་འགྲོ་ནས་དེ་ཤེས་ཀྱི་རུང་ཤེས་ཀྱི་མེད་རུང་མི་དགོངས་པ་ཡོད་མ་རེད། མ་མཁྱེན་པ་ཡོད་མ་རེད་བསམ་ནས་དེ་ནས་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་བ། འོ་དེ་རེད། ད་ཁོང་རྣམ་པས་ག་པར་འདྲ་ཞིག་སྐྱེལ་ཤོག་ཟེར་དུས། དེ་ནས་ནང་པའི་ཆོས་ངོ་མི་ཤེས་མཁན། ནང་པའི་རྗེས་འཇུག་ཡིན་ཟེར་བསྡད་མཁན། འོ་བྱེད་པ་པོ་ལ་སྐྱབས་སུ་འགྲོ་བསྡད་མཁན། འོ་བདེ་སྡུག་ཚང་མ་ཅིག་གང་ཟག་ལ་སྐྱབས་བཅོལ་བསྡད་མཁན། ད་དེ་འདྲ་ཅིག་ལ་སྐྱེལ་བཞག་འདུག་ད་དེ་རེད། དོན་དངོས་པོ་དེ་ད་མདོ་སྡེ་ནས་གསུངས་བཞག་པའི་རྟེན་འབྲེལ་གྱི་གནས་ལུགས། འོ་དེ་ལ་བསྟུན་ནས་འགྲོ་དགོས་ཀྱི་རེད་གསུངས་འདུག་འོ་དེ་རེད། ད་ཡིན་དུས་ང་ཚོ་འདི་གི་དབྱེ་ཞིབ་བྱེད་སྟངས་དེ་ཤེས་དགོས་ཀྱི་འདུག་ང་ཚོ་ད་ལྟ་གང་ཟག་རྐྱང་སྐྱབས་འགྲོ། མིང་གང་བྱས་ན། མིང་སུ་བྱས་ན། མིང་སུ་སྐད་གྲགས་བྱས་ན་ད་དེ་སུ་འགྲོ་དགོས་རེད་ཟེར། ད་ཡིན་རིགས་མིན་རིགས་བལྟ་དགོས་རེད་ཟེར་ནས་དེ་ཕྱིན་ཚར་དུས་དེ་སྐྱག་པ་ཟ་གཅིན་པ་འཐུང་ད་རྦད་དེ་ཡོད་ཚད་བྱེད་བསྡད་ཀྱི་འདུག་བ། ཞེ་པོ་ཅིག་རེད་ཟེར་ནས་དེ་བཤད་ཚད་འདྲ་བོ་བདེན་པ་བཙལ་ནས་དེ་བཤད་བཞག་པ་དེ་གནས་ལུགས་དང་མཐུན་མི་འདུག་དཔྱད་པ་བྱེད་ཤེས་ཀྱི་མ་རེད་བ། མདོ་སྡེ་ལ་བསྟུན་ཤེས་ཀྱི་མ་རེད་བ། བསྟན་དུས་དེ་ང་ཚོ་ལས་ཀ་མང་པོ་ཅིག་འཆུག་ཏུ་ཡོད་རེད་བ། ད་དེ་ངས་འདི་འདྲས་བཤད་དུས་སྐུར་བ་འདེབས་ཀྱི་འདུག་དགོངས་ཀྱི་རེད། ད་མཁས་པ་རྣམ་པས་རེད། དེ་དངོས་ཡོད་གནས་ཚུལ་མར་བསམ་བློ་ཡག་པོ་ཅིག་གཟིགས་དང་། དེ་ནས་མང་ཚོགས་ལ་མར་ཆོས་ཀྱི་ཅིག་མགོ་འཁོར་དགོས་འདྲ་བོ། དབང་ཆ་ཟིན་ཡ་འདྲ་བོ། དབང་སྒྱུར་བྱེད་ཡ་གི་ལག་ཆ་འདྲ་བོ་ཅིག་བྱས་ནས་ཆགས་བསྡད་ཀྱི་འདུག་བ། དེ་ནས་ཅིག་དེ་ཆོག་གི་རེད། དེ་ཆོག་གི་མ་རེད་མང་པོ་ལབ་ནས། དེ་ནས་འོ་ཅིག་སྒོར་མོ་ཅིག་ཕྱི་ལོགས་ལ་བུད་སོང་ནའང་ཕྱི་ལོགས་ལ་སྐྱེལ་འགྲོ་གི་འདུག་དེ་སྐྱེལ་རྒྱུ་ཡོད་མ་རེད། འདི་ན་ཡང་སྐྱེལ་དགོས་རེད་ཟེར་ཡ་འདྲ་བོ་དང་། ད་དཔེ་ཐབས་འདྲ་མི་འདྲ་བྱས་ནས་ཅིག་སྒོར་མོ་ཡོང་ཐབས་བྱེད་དུས་ངའི་བླ་མ་དེ་རྩ་ཆེན་པོ་རེད། ཁོའི་བླ་མ་དེ་ཞེ་དྲག་མ་རེད་ཟེར་ཡ་འདྲ་བོ། ད་དེ་འདྲའི་ཐོག་ནས་མང་པོ་ཅིག་གི་ཐོག་ནས་དབང་སྒྱུར་གྱིས་བྱས་ནས། འོ་དེ་ནས་ཚེ་ཚོད་མང་པོ་ཅིག་བཟོས་ནས་མང་ཚོགས་རང་དབང་འདྲ་བོ་མེད་པ་བཟོས་ནས། ཁྱེད་རས་ཅིག་བྱས་ན་བཀའ་ཆད་ཕོག་གི་རེད། ག་འདྲས་བྱས་ན་ཅིག་ཅིག་རུང་གི་མ་རེད། དེ་འདྲས་བྱས་ན་ཁྱེད་རས་ཅིག་ཅིག་ཡོང་གི་རེད་ཟེར་འཇིགས་སྐུལ་རྐྱང་རྐྱང་བྱས་ནས། འོ་དམྱལ་བ་ལྷུང་འགྲོ་གི་རེད། ཅིག་ཅིག་མང་པོ་རེད་འགྲོ་གི་རེད་ཟེར་འཇིགས་སྐུལ་མང་པོ་ཅིག་གི་ཐོག་ནས་དབང་སྒྱུར་བྱས་དེར་མ་གཏོགས་གནས་ལུགས་ངོ་མ་དེ་ཁྱོན་ནས་གཏོང་རོགས་བྱས་མི་འདུག་བ། ད་དེ་དངོས་གནས་ཕངས་དགོས་ཡ་ཅིག་རེད་འདུག་དེ་དུས་ངས་འདི་ནས་མང་ཅིག་ཡང་ནས་ཡང་ནས་ཅིག་ཞུ་བསྡད་ཡ་འདྲ་བོ་དེ་དམིགས་ཡུལ་དེ་མང་ཚོགས་ཀྱི་ཡིན་ན་ཅིག་དངོས་གནས་མི་རབས་མི་རབས་ནས་ད་ཆོས་ལ་ཞབས་འདེགས་ཞུས་བསྡད་རེད། དེ་དུས་ང་ཚོས་ཅིག་གནས་ལུགས་དོན་དུ་ཤེས་ན་ཡག་པོ་འདྲ་ཡོང་གི་རེད་བསམ་ནས། འོ་ད་ནམ་རྒྱུན་དེ་འདྲས་ཞུ་བསྡད་ཀྱི་ཡོད། ད་དེ་རིང་ཞུ་ཡ་དེ་དེ་ག་རང་ཡིན། དེ་དུས་ང་ཚོ་བོད་ལ་ཆ་མཚོན་ན་དངོས་གནས་དཔེ་བསྟན་པ་སྔ་དར་སྐབས་ནས་བྱས་ནས་བླ་མ་དེ་ཚོ་དཔེ་ཆོས་ངོ་མ་དེ་ལ་ཤུགས་ཞེ་པོ་ཅིག་བརྒྱབ་ནས་མང་ཚོགས་ལ་བསྟན་གནང་བསྡད་ཀྱི་ཡོད་རེད་བ། བསྟན་དུས་ཇོ་བོ་བཀའ་གདམས་པ་དེ་ཚོ་ནི་ད་ག་རང་མར་བསྟན་བསྡད་ཀྱི་རེད་བ། དཔེ་གང་ཟག་ལ་མི་རྟོན་པ་བྱས་ནས་ཆོས་རང་ལ་རྟོན་ནས། འོ་དེ་གང་ཟག་མིང་ཆེ་ཆུང་སུ་ནས་བསམ་བློ་བཏང་གི་མ་རེད་བ། འོ་དེ་རེད། ཆོས་རང་གཞིར་བཞག་ནས་ཆོས་དེ་སྟོན་པས་གསུངས་བཞག་པ་དེ་དང་གནས་ལུགས་ཟུང་འབྲེལ་གྱི་ཐོག་ནས། འོ་མར་གཞིར་བཞག་གི་ཐོག་ནས། འོ་དེ་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ང་ཚོའི་ལམ་སྟོན་ཞེ་པོ་ཅིག་རེད། དེ་ཡིན་གཅིག་མིན་གཉིས་ཤེས་དགོས་རེད། འོ་དེ་རེད། དགེ་བའི་བཤེས་གཉེན་དགོས་ཀྱི་མ་རེད་ཟེར་གྱི་ཡོད་མ་རེད། འདི་ནས་དགེ་བའི་བཤེས་གཉེན་བསྟེན་དགོས་རེད། ཡང་དག་པའི་དགེ་བའི་བཤེས་གཉེན། མཚན་ཉིད་ལྡན་པའི་དགེ་བའི་བཤེས་གཉེན། མཚན་ཉིད་ལྡན་པའི་དགེ་བའི་བཤེས་གཉེན་དེ་ཚོར་མཚན་ཉིད་མང་པོ་གསུངས་འདུག་བ། མདོ་ནང་གི་ནང་ལ་དགེ་བའི་བཤེས་གཉེན་ཚད་གཞི་ག་འདྲས་ཚང་དགོས་ཀྱི་འདུག་བ། འོ་དེ་ཚང་བསྡད་པ་ཅིག་ཡང་བསྟེན་དགོས་རེད་བ། དང་པོ་བླ་མ་བརྟག་ལ་མཁས་པ་ཟེར་བརྟག་དཔྱད་བྱས། དེ་ནས་བསྟེན་ལ་མཁས་པ། དགོངས་སྤྱོད་བསླབ་ལ་མཁས་པ་ཟེར་ཡོང་པ་ནང་བཞིན་གྱི་བྱས་ན། དེ་གོང་གི་ཆོས་མ་ནོར་བ་དེ་སྟོན་ཡོང་དགོས་རེད་བ། རང་ཉིད་རང་གི་དགོངས་བཞེས་ཐབས་དེ་སྟོན་ཡོང་དགོས་རེད་བ། འོ་དེ་རེད། དེ་ག་འདྲས་སྟོན་ཡོང་དགོས་རེད་ཟེར་ཞུས་ན། ང་ཚོ་ཇོ་བོ་བཀའ་གདམས་པའི་གི་དེའི་རྣམ་ཐར་དེ་འདྲའི་ནང་ལ་ཡང་ཅིག་བལྟས་པ་ཡིན་ན། བཀའ་གདམས་གཅེས་བཏུས་དང་དེ་འདྲའི་ནང་ལ་གཟིགས་པ་ཡིན་ན། དེ་ནས་བཀའ་གདམས་ཀྱི་བསྟན་པའི་མེས་པོ་འོ་འབྲོམ་སྟོན་པ་རེད། ཁོང་དགེ་བསྙེན་རེད། དགེ་སློང་ཅིག་མ་རེད་བ། ད་དོན་གྱི་དགེ་སློང་ཆགས་བསྡད་རེད། ད་ཁོང་མྱ་ངན་ལས་འདའ་འགྲོ་དུས་དེ་ནས་དགེ་བཤེས་པོ་ཏོ་བའི་པང་ཁ་ལ་ཁོང་གི་དབུ་བཞག་ནས་ཡོད་རེད། ད་དེ་བཞག་བསྡད་དུས་དེ་ནས་དགོངས་པ་མ་རྫོགས་ཙམ་དེ་ནས་དེ་ནས་དགེ་བཤེས་པོ་ཏོ་བའི་སྤྱན་ཆབ་འཚིར་ནས་ད་བླ་མ་གཤེགས་འགྲོ་ས་རེད་སོང་སྤྱན་ཆབ་འཚིར་དུས་དེ་སྤྱན་ཆབ་དེ་དེ་ནས་ཁོང་གི་དེ་ན་མར་ཕོག་ཡོང་བ་རེད་བ། ན་བཟའི་སྒང་ནས་བྱས་ནས་ཕོག་འོང་དུས་དེ་ད་ཚོར་བ་རེད། དགེ་བཤེས་འབྲོམ་སྟོན་པ། དགེ་བཤེས་འབྲོམ་སྟོན་དུ་ཡ་ད་པོ་ཏོ་བ་དེ་སེམས་ཞེ་པོ་ཅིག་ཕམ་དུ་ཡོད་ས་རེད་དགོངས་ནས་དེ་ནས་ཁོང་གིས་ཞལ་ཆེམས་གནང་ར་བ། འོ་དེར་ཞལ་ཆེམས་ག་རེ་གནང་ཡོད་རེད་ཟེར་ན། འོ་ད་ད་ཕན་ཆད་ད་ངས་ཁྱོད་ལ་ད་དགེ་བའི་བཤེས་གཉེན་འདི་བསྟེན་ཟེར་ཅིག་ལབ་དོན་ཟེར་གྱི་མེད། རྩ་བའི་ཁྱེད་རང་དཔེ་ཆ་མང་པོ་སྦྱངས་དེར་ཁྱེད་རང་འགྲོ་སྟངས་ཤེས་ཀྱི་རེད་བ། དེ་རེད། ད་གཙོ་བོ་དེ་དགེ་བའི་བཤེས་གཉེན་སུ་ལ་བསྟེན་དགོས་རེད་ཟེར་ན་མདོ་སྡེ་ལ་ལྟོས་གསུངས། འོ་མདོ་སྡེ་ལ་ལྟོས་གསུངས། མདོ་སྡེའི་ནང་ལོགས་ལ་ད་རྟེན་འབྲེལ་གྱི་གནས་ལུགས་མང་པོ་ཅིག་གསུངས་བཞག་རོ། འོ་དགེ་བའི་བཤེས་གཉེན་མདོ་སྡེ་ལ་གྱིས་སོ། ད་དེ་གསུངས་པ་རེད། ད་གཙོ་བོ་དགེ་བའི་བཤེས་གཉེན་དེ། ང་ཚོ་ནམ་རྒྱུན་ནས་དེ་ཡོད་རེད་བ། དང་པོ་བླ་མ་བླ་མ་བསྟེན། དེ་ནས་དཔེ་ཆ་བླ་མ་བསྟེན་སོ། ད་དཔེ་ཆ་བླ་མ་བསྟེན་དགོས་རེད། དེ་ནས་རང་སེམས་བླ་མ་བསྟེན་ཟེར་དུས་དེ་རང་གི་སེམས་ཀྱི་གནས་ལུགས་ངོས་ཟིན་ནས་དེ་གི་ཉམས་ལེན་རྒྱུན་སྐྱོང་སོང་ན་ད་ནི་རང་མགོ་རང་གིས་སྟོང་ཚར་བ་མ་ཚད་པའི་གི་སངས་རྒྱས་གོ་འཕང་ཟེར་དེ་ད་དེ་ནས་ཐག་ཉེ་པོ་ཞིག་འོ་དེ་ཆགས་དེ་ཡོད་རེད་བ། ད་དེ་གནས་ལུགས་དེ་ཤེས་དགོས་ཀྱི་འདུག་དེ་ནམ་རྒྱུན་ང་ཚོ་སངས་རྒྱས་གོ་འཕང་ཟེར་དུས་ཡང་ཐག་རིང་མི་རིང་བསྐལ་པ་གྲངས་མེད་གསུམ་གྱི་སྒུག་བསྡད་ཡ་ཅིག་འགྲེལ་བཤད་བརྒྱབ་བསྡད་ཀྱི་འདུག་བ། ད་དེ་གི་ཁ་སང་ངས་ཞུས་ཡིན་པ་དེ་བཤད་དུས་དེ་ནས་སངས་རྒྱས་ཆོས་ལུགས་དེ། ཐག་རིང་པོ་ཞེ་པོ་ཅིག་ལ་སྐྱེལ་བཞག་འདུག་སངས་རྒྱས་རང་གི་དགོངས་པ་བྱས་ན་ཁོ་རང་ཡིན་ན་ཡང་ལོ་དྲུག་དཀའ་བ་སྤྱད་པའི་མཇུག་དེ་ནས་རྡོ་རྗེ་གདན་ལ་མཉམ་པར་བཞག་ནས་སངས་རྒྱས་སོང་རེད་བ། དེ་ཚོ་མི་ཡོངས་གྲགས་རེད་བ། དུས་ཐུང་ཚ་གོ་མ་རེད། ད་དེ་འདྲ་ཅིག་གི་ནང་ཁོང་གིས་ད་ལྟ་གནས་ལུགས་དེ་ཚོ་རྟོགས་ནས་བདེན་བཞིའི་གནས་ལུགས་དང་འོ་དེ་ཚོ་དེ་གནས་ལུགས་ཟབ་པོ་ཞིག་རྟོགས་ནས་དེ་ནས་ཁོང་ཡང་གྲོལ་ནས་སློབ་མ་རྣམས་ལ་གསུངས་ཡོང་རེད་བ། དེ་གི་འགྲོ་སྟངས་འདྲ་བོ་བྱས་ན་རྗེས་འཇུག་མང་པོ་ཅིག་གིས་འབྲས་བུ་ཐོབ་རྒྱུ་ཡོད་པའི་གཏན་འཁེལ་རེད། དེ་དུས་དགྲ་བཅོམ་པ་དེ་ཚོ་ལ་འབྲས་བུ་ཐོབ་ཟེར་བ་རེད། དགྲ་བཅོམ་པའི་འབྲས་བུ་དེ་ཡིན་ན་ཡང་ལོ་6་ཚུན་ཚོད་ནས་བཞག་ཡོང་གི་འདུག་སྔ་ཐོག་དེ་འདྲ་རེད། ད་ཕྱིས་སུ་ནང་པ་དང་ཕྱི་པ་གཉིས་པོ་ལ་དེ་ནས་འགྲན་བསྡུར་འདྲ་བོ་བྱུང་ནས་དེ་རེད་དོ། ཕྱི་པ་ཟེར་ན་ཕྱི་པའི་གི་སྡོམ་པ་དེ་རྩ་ཆེན་པོ་ཡིན་ཟེར། ནང་པ་ཟེར་ན་ནང་པའི་སྡོམ་པ་དེ་རྩ་ཆེན་པོ་ཡིན་ཟེར་ནས་སྐུ་ཚེ་འདི་ཙམ་མ་རེད། སྐུ་ཚེ་མང་པོ་ནས་ཚོགས་བསགས་སྒྲིབ་སྦྱང་བྱས་པའི་དེ་མ་རེད་ཟེར། ངས་ཁྱེད་རང་སྡོམ་པ་མ་དེ་ངས་ཨ་ནི་དཔེ་དེ་སྡོམ་པ་དེ་དེ་ནས་སྐུ་ཚེ་གྲངས་མེད་ཙམ་མ་ཟད་བསྐལ་པ་ཁོ་ར་དེ་འདྲའི་དཀའ་ལས་བརྒྱབ་མ་རེད། ཁྱེད་རང་གི་དེ་སྡོམ་པ་མ་དེ་ངའི་སྡོམ་པ་གི་དེ་ལས་ཀྱང་བསྐལ་པ་དཔེ་ཡང་མང་པོ་ཅིག་ལ་དེ་འདྲའི་དཀའ་ལས་བརྒྱབ་ནས་ཡོང་པ་རེད། ད་དེ་ནས་ཡར་སོང་དུས་དེ་འདྲའི་བར་དུ་འགྲན་བསྡུར་འདྲ་བོ་བརྒྱབ་ཡོང་དུས་དེ་ནས་བསྐལ་པ་གྲངས་མེད་ཀྱི་རྣམ་གཞག་དེ་ཚོ་དེ་འདྲའི་ཐོག་ནས་བྱུང་སོང་པ་དེ་ང་ཚོ་ད་གསལ་ཐག་ཆོད་ཡོད་རེད་བ། གཞུང་ལུགས་ཀྱི་འཕེལ་རིམ། གཞུང་ལུགས་འཕེལ་རིམ་དེ་འདྲའི་རྒྱབ་ལྗོངས་དེ་འདྲ་ཡིན་པའི་སྐོར་དེ་ད་ལྟ་ངས་འདི་ནས་ཚོད་དཔག་བཤད་བཞག་མ་རེད། ད་ཡང་ཁྱེད་རྣམ་པས་གཟིགས་དང་དབུ་མ་ཤེས་རབ་སྒྲོན་མེ་དང་དེ་ནས་མདོ་ཁམས་པར་པ་དེ་ཚོ་གི་དང་དེ་ནས་སྤྱན་རས་གཟིགས་བརྟུལ་ཞུགས་ཀྱིས་མཛད་པའི་གི་དབུ་མ་རིན་ཆེན་སྒྲོན་མེ་རེད་པས། ད་དེ་ཚོ་ནང་ལོགས་གཟིགས་དང་ཕྱི་ནང་གི་གཉིས་ཀྱི་བར་དུ་ལ་རྩོད་པ་སྐྱེ་བ་ཡོང་དུས་དེ་ནས་སོ་སོའི་སྡོམ་པ་དེ་སོ་སོ་གི་ཞེ་པོ་ཅིག་ཡར་བཀྱགས་ནས་འོ་དེ་འདྲ་བྱས་པ་བརྟེན་ནས་དཔེ་ཚད་མཐོན་པོ་ཞེ་པོ་ཅིག་བཀྱགས་ནས། ད་ཚད་མཐོན་པོ་བཀྱགས་པ་དེ་ཡག་པོ་རེད་བ། ཆེ་བ་ཞེ་པོ་ཅིག་བརྗོད་ཡོང་ནས་ང་ཚོ་ཆེ་བ་བརྗོད་ཟེར་ཡོད་རེད་བ། འོ་དེ་རེད། ད་དོན་དངོས་ཐོག་ནས་མར་ས་ལ་བབས་ཡོང་དུས་དེ་ནས་འདི་སངས་རྒྱས་ཀྱི་ཆོས་དེ་ཨ་ནི་ཚེ་གཅིག་འདི་ལ་ཡ་གཅིག་གྲུབ་པ་ཐོབ་རྒྱུ་མེད་པ་དེ་ནས་བསྐལ་པ་གྲངས་མེད་གསུམ་ལ་སྒུག་དགོས་པ་ཅིག་གི་ས་ལ་ཕར་སྐྱེལ་ནས་དེ་གི་ས་ལམ་རྣམ་གཞག་འདྲ་བོ་དེ་ཕར་སྒང་ལ་རྒྱུག་འགྲོ་གི་འདུག་བ། དེ་དངོས་གནས་སངས་རྒྱས་ཀྱི་ཡ་རྣམ་ཐར་རེད། དེ་ནས་ནང་པ་སངས་རྒྱས་ཀྱི་ལོ་རྒྱུས་ཡ་རིམ་པས་རིམ་པས་ཀྱི་ཡ་ལོ་རྒྱུས་སྔ་མ་སྔ་མ་ལ་ཡ་གཏུགས་ནས་གདོད་མའི་གི་ནང་པའི་ལོ་རྒྱུས་ལ་བལྟས་ཡོང་དུས་འོ་ད་དེ་དེ་འདྲས་ཆགས་ཀྱི་མི་འདུག་བ། དེ་ཕྱིས་སུ་ཡ་དེ་འདྲའི་བསྟོད་བསྔགས་འདྲ་བོ་བཏང་ནས་འོ་དེ་ཚད་མཐོན་པོ་ཞེ་པོ་ཅིག་ལ་ཡ་སྐྱེལ་སོང་བ། འོ་པའི་བསྐལ་པ་གྲངས་མེད་ནས་གྲངས་མེད་གྲངས་མེད་མང་པོ་བྱས་ནས་གྲངས་མེད་དང་པོ་གསུམ་དེ་ནས་གྲངས་མེད་བཞི་དེ་ནས་གྲངས་མེད་དྲུག་གྲངས་མེད་36་ཟེར་འདྲ་བོ་དེ་འདྲའི་ནང་ལོགས་ལ་ཡ་སྐྱེལ་བཞག་གི་འདུག་འོ་ད་དེ་ཚོ་ཡ་ཆེ་བསྟོད་འདྲ་བོ་ཅིག་དང་རབ་བཏགས་འདྲ་བོ་ཅིག་དང་འོ་དེ་འདྲ་ཅིག་འོ་གང་ལ་སོང་པ་རེད། ད་དེ་ནས་ད་ལྟ་ང་ཚོ་ཡིན་ན་ཤེས་ཡོན་གྱི་དུས་ཚོད་རེད། བལྟས་དུས་དེ་ནས་ཁ་ཐུག་ཁོ་རང་སངས་རྒྱས་རང་གི་རྣམ་ཐར་རྣམ་ཐར་ནང་ལ་རྣམ་ཐར་སྔ་ཤོས་ཁ་སང་ངས་གོང་དུ་ཞུས་པ་ནང་བཞིན་འོ་རྒྱལ་བུ་རྒྱལ་སྲས་ཅིག་ཡིན་པ། རྒྱལ་སྲས་དེ་དེ་ནས་ཁྱིམ་ནས་ངེས་པར་འབྱུང་ནས་ཁྱིམ་སྤངས་ནས་འོ་ད་དེ་འདྲ་གི་ཡ་ཐར་ལམ་འཚོལ་བར་ཕེབས་པ། འོ་དེ་འདྲ་ཕེབས་ནས་དེ་ནས་ལོ་6་དཀའ་བ་སྤྱད་པའི་མཇུག་དེ་དག་ལ་དེ་ནས་ཁོང་རྟོགས་པ་ཡོན་ཏན་དེ་ཚོ་སྐྱེས་སོན་པ། འོ་རྣམ་དཔྱོད་འདྲ་བོ་རྒྱས་ས་བོ་རེད། ཤེས་རབ་ཀྱི་ཚད་མཐོན་པོ་སླེབས་སོང་བ་རེད་བ། དེ་འདྲ་གོ་བ་ལེན་ན་འགྲིག་གི་ཡོད་རེད་བ། ཁོང་ལ་སེམས་ཅན་ཆེན་པོ་རྐང་གཉིས་རྣམས་ཀྱི་མཆོག་ཟེར་ཡོང་དུས་འོ་དེ་འདྲ་ཅིག་གོ་བ་སླེབས་ཡོང་གི་འདུག་བ། ད་དེ་འདྲ་ཅིག་ཞུས་ན་དེ་ནས་སངས་རྒྱས་ཟེར་དེ་ང་ཚོ་ཐག་ཉེ་པོ་ཡིན་པ། ཁོང་རྦད་དེ་ཐུགས་བརྩེ་བ་ཆེན་པོ་ཡིན་སོང་དུས་དེ་ནས་ཁོང་གིས་ཤེས་པ་དེ་རྦད་སློབ་མ་དེ་ཚོ་ནས་བྱས་ནས་ཚང་མ་ལ་བསླབ་ཡོང་པ། འོ་དེ་འདྲ་ཅིག་དེ་ཡིན་ན་ཡང་སངས་རྒྱས་ཀྱི་ཆོས་དེ་ཚོ་གསུང་ཡོང་དུས་ཡིན་ན་ཡང་རྦད་ཚིག་རྩེ་གཅིག་ཟེར་འདི་མ་གཏོགས་རྩ་བ་ནས་མེད་ཟེར་ཞབས་ཕྱོགས་ལ་མེད་ཟེར་དེ་འདྲ་ཁྲིམས་འདྲ་བོ་དེ་འདྲ་ག་གེ་ཅིག་བཏང་ཡོད་མ་རེད་བ། བཀའ་ཁྲིམས་བཙན་པོ། འོ་དེ་རེད། ཁྲིམས་དེ་ཚོ་ཡིན་ན་རིམ་པས་རིམ་པས་རིམ་པས་ཡང་ཅིག་བྱུང་སོང་བ། འོ་དེ་གི་བྱུང་ལུགས་བལྟས་ན་དཔེ་ཅིག་ཡིན་གཅིག་མིན་གཉིས་དེ་བྱེད་དགོས་དེ་མ་བྱས་ན་མེད་ཟེར་འདྲ་བོ་དེ་འདྲ་མེད་པ་རེད། དེ་ཡིན་དུས་གང་ཟག་སུས་འོ་དེ་ནས་ཨ་བྲའི་ཁྱུ་ཚོགས་པེ་ནིང་མདའ་གཞུ་ཟེར་བ་ནང་བཞིན་གྱི་སངས་རྒྱས་ཀྱི་ཆོས་གསུངས་ཡོང་དུས་གདུལ་བྱའི་ཁམས་དབང་པོ་མོས་པ་བསམ་པ་དེ་འདྲ་ལ་བརྟེན་ཡོང་དུས་གང་ཟག་སོ་སོ་གི་འཇོན་ཚོད་དཔག་ཚོད་ཁོ་རའི་ཁོར་ཡུག་གི་འཚམ་པ་ཁོ་རའི་གི་ནུས་པ་ལ་འཚམ་པ་ཁོ་རའི་རྣམ་དཔྱོད་ལ་འཚམ་པ་ཁོ་རའི་འཚོ་བ་ལ་འཚམ་པ། འོ་ད་དེ་འདྲས་ཀྱི་ཐོག་ནས་གསུངས་ཡོང་དུས་དེ་ནས་མང་པོ་ཅིག་ལ་དཔེ་བླ་ན་མེད་པའི་གི་དེ་ནས་ལམ་སྟོན་ཆགས་ནས་འོ་དེ་འདྲ་དེ་ཡིན་དུས་ང་ཚོའི་འདུལ་བ་ལ་སོགས་པ་དེ་ཚོ་ནང་ལོགས་ལ་སངས་རྒྱས་ཀྱི་ཡུལ་གང་ལ་གང་ལ་ཕེབས་དུས་དེ་ནས་མི་གང་དང་གང་དང་མཇལ་བ་དེ་གི་ཅིག་གོ་དཀའ་ངལ་འདྲ་བོ་ག་འདྲ་ག་འདྲ་ཡོད་པ་དེ་ཚོ་ཡར་ཞུ་ཡོང་དུས་སངས་རྒྱས་ཀྱིས་དེ་ལ་དེ་ལ་སློབ་སྟོན་གནང་ནས་འོ་དེ་ནས་ཅིག་ལུས་སེམས་གཉིས་ཀྱི་དཀའ་ངལ་གྲོལ་སྟངས་དེ་ཚོ་རྒྱུ་འབྲས་ཀྱི་རྣམ་གཞག་དེ་འབྲེལ་ནས་དེ་ནས་མར་སློབ་གསོ་གནང་འདུག་འོ་སྐབས་དེ་དུས། ནས་ད་ལྟ་འདྲ་བོ་ཡིན་ན་དཔེ་ཡུལ་མི་འདྲ་དུས་མི་འདྲ་ཁོར་ཡུག་མི་འདྲ་བ་རེད་དེ། ཡིན་ན་ཡང་ད་ལྟའི་སངས་རྒྱས་ཀྱི་ཆོས་འདི་དཔེ་གུ་ཡངས་པོ་བྱས་ནས་ང་ཚོ་ཡིན་ན་སོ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 ་དང་འཚམ་པ་འོ་ད་དེ་འདྲས་ཅིག་ཉམས་ལེན་བྱེད་རྒྱུ་ཡོད་བསྡད་པ། འོ་ཁོར་ཡུག་འདྲ་བོ་ད་ལྟའི་ཁོར་ཡུག་འདྲ་སྔོན་མ་ཡིན་ན་ལྷོད་ལྷོད་འདྲ་དེ་རེད། ད་ད་ལྟ་ཡིན་ན་འཕྲུལ་འཁོར་གྱི་ཁོར་ཡུག་རེད་པ། དེ་ནས་དཔེ་དེ་སྔོན་མ་ཡིན་ན་འཇམ་ཐིང་ངེ་རེད། ད་དེང་སང་དྲ་རྒྱའི་ཁོར་ཡུག་རེད་པ། སྔོན་མ་ཡིན་ན་ ཚང་མ་ཅིག་ལྷོད་ལྷོད་འདྲ་ཞིག་བསྡད་དགོས་རེད་མ་གཏོགས་དེ་འདྲས་ཀྱི་དཀའ་ལས་ཆེན་པོ་ཞེ་དྲག་དང་དེ་འདྲས་བྲེལ་ཟིང་འདྲ་བོ་ཡོད་མ་རེད་ལ། ཕར་རྒྱབ་ཅིག་བྱེད་པ་ཚོར་སྣང་ལྷག་མི་དགོས་པ་འོ་ད་དེ་འདྲས་ཅིག་རེད་རོ། ད་ལྟ་ཡིན་ན་དཔེ་དྲ་རྒྱའི་དུས་རབས་རེད། དཔེ་དེ་ཚང་མ་སིག་གོ་ཡོང་གི་ཚང་མ་ཚོར་ཡོང་མཁན་ཅིག་དྲ་ལམ་དེ་ཚོ་ནང་ལ་མི་རེ་དགུ་རེ་མི་དགུ་དགུ་གོ་འདྲ་བོ་ཅིག་ཆགས་ནས་སྣང་ང་རྣམ་རྟོག་མང་པོ་ཅིག་ཤར་ཡ་འོ་ད་དེ་འདྲས་ཅིག་རེད་བ། ངོ་མ་ཡིན་ན་ཅིག་རྟ་དྲེལ་ཙམ་ཅིག་ལྡན་པའི་དུས་ཚོད། ད་ལྟ་ནི་འཕྲུལ་འཁོར་རྐྱང་རྐྱང་གི་དཔེ་འཛམ་བུ་གླིང་ལ་དཔེ་དེ་ཉི་མ་བཅུ་གྲངས་ཅིག་ནང་འཛམ་གླིང་སྐོར་ར་རྒྱབ་ཐེབས་པའི་བཟོ་འདྲ་ད་དེ་འདྲས་ཀྱི་འཕེལ་རྒྱས་ཕྱིན་པ་རེད་བ། ད་ཕྱི་གི་དངོས་པོ་གི་དཔལ་འབྱོར་དེ་ཚོ་འཕེལ་རྒྱས་ཞེ་པོ་ཕྱིན་རེད། ནང་སེམས་ཀྱི་ཐོག་ནས་ད་ང་ཚོ་འཕེལ་རྒྱས་ཞེ་དྲག་མ་ཕྱིན་དུས་དེ་ནས་དཀའ་ངལ་སྡུག་བསྔལ་དེ་ནས་ཅིག་མ་བདེ་བ་མ་སྐྱིད་པ་ནི་དཔེ་རྒྱུན་དུ་ཡོད་བསྡད་པ་རེད་བ། འོ་ད་དེ་རེད། དེ་ཡིན་དུས་དེ་ནས་ཡང་དེ་སྨན་པ་འདྲ་བོ་དེ་ཆོས་ལ་དོ་སྣང་མ་བྱེད་ཀ་མེད་འདྲ་བོ་ཆགས་ཡོང་བ། ཆོས་དོ་སྣང་བྱེད་པའི་སྐབས་སུ་ཡིན་ན་ད་ཕྱག་འཚལ་སྐོར་ར་སྐོར་མཆོད་པ་ཕུལ་སྨོན་ལམ་བཏབ་ཞེས་པ་གཅིག་པུ་མ་ཡིན་པར་རང་ཉིད་འགྱུར་བ་གཏོང་དགོས་པ་དེ། འོ་དེ་སངས་རྒྱས་ཀྱི་བསླབ་གཞི་ངོ་མ་ཡིན་པ། རང་ཉིད་རང་གི་མགོན་ཡིན་པ་དེ། སངས་རྒྱས་བྱེད་པ་པོ་མ་ཡིན་པ་གི་ཚུལ་དུ་བ་མང་ཚོགས་ཡག་པོ་བསླབ་ན་མང་ཚོགས་ཤུགས་རྒྱབ་དགོས་རེད་བ། སྐྱབས་སུ་མཆི་ཟེར་བསྡད་བསྡད་ཀྱི་མ་རེད་བ། དེ་གནད་འགག་དེ་ཡིན་གཅིག་མིན་གཉིས་ཤེས་དགོས་ཡ་ཅིག་ཆགས་བསྡད་འདུག་ད་ཁོ་ལ་མ་བདེ་མ་སྐྱིད་འདྲ་བོ་དེ་བྱུང་བསྡད་དུས་དེ་ནས་འོ་ད་ཁྱེད་ར་གཅིག་གཅིག་འདོན་དགོས་ཀྱི་འདུག་གཅིག་གཅིག་སྒྲུབ་གཅིག་གཅིག་ཚར་100་ཐོངས། གཅིག་ཚར་1000་ཐོངས། གཅིག་ཁྲི་ཐོངས། འོ་དར་ལྕོག་ཁྲི་གཅིག་རྒྱོབ། འོ་ད་གཅིག་བྱས་བྱས་དེ་འདྲས་རྐྱང་རྐྱང་བསླབ་ནས་ཁ་ཐམས་ཅད་ཕྱི་ལོགས་ལོག་བཞག་དུས་དེ་ནས་སོ་སོ་གི་ཅིག་རྣམ་དཔྱོད་ཡར་རྒྱས་གཏོང་ཡ། གནས་ལུགས་རང་ངོ་འཕྲོད་ཡ། ལུས་ངག་ཡིད་གསུམ་འགྱུར་བ་གཏོང་བ། འོ་དེ་འདྲས་ཀྱི་དངོས་པོ་ཆོས་ཉིད་རྟེན་འབྲེལ་དེ་ཚོ་ལ་དོ་སྣང་སླེབས་ཡ། དེ་ནས་ལེ་ལན་ཐམས་ཅད་གཅིག་ཏུ་འདྲ་ས་སུ་རང་གི་སེམས་མ་དག་པ། རྣམ་རྟོག་མ་དག་པ། འོ་རང་གི་སེམས་འདོད་ཆོག་མ་ཤེས་པའི་དེ་ལ་སྐྱོན་ནི་ངོ་སྤྲོད་མ་བྱས་པ་རེད་བ། དེ་ནས་ཡོད་ཚད་ལ་བཀའ་བསྒོ་རིམ་རྐྱང་རྐྱང་གི་དེ་ནས་གསོན་པོ་གི་རིམ་གྲོ་ཤི་བོ་གི་སྐད་བརྡ་ཟེར་ཡ་འདྲ་བོ་ཚང་མ་ཅིག་འདོན་འདོན་རྐྱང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 ་གི་ནང་ལོགས་ལ་ཁྲིད་ནས་དེ་ནས་མི་རང་གི་གཤིས་ཀ་ལ་བསྒྱུར་བཅོས་གཏོང་ཡ་དེ་ལ་རྩ་བ་ཉིད་ནས་པའི་འཐུས་ཤོར་སོང་ནས། འོ་དེ་སངས་རྒྱས་ཆོས་དང་རྒྱང་ཐག་རིང་པོ་ཅིག་སོང་ནས་རྩ་ཆེན་པོ་སངས་རྒྱས་ཆོས་ལུགས་བོད་ལ་ཆོས་རྒྱལ་མི་དབང་གི་གདན་འདྲེན་ཞུ་ཡ་དེ་བོད་ཀྱི་མི་དེ་ཚོ་ཅིག་པའི་ལུས་སེམས་ཐམས་ཅད་བདེ་ཐང་ཡོང་བ། འོ་ཚང་མ་ཅིག་ལུས་སེམས་འདུལ་སྦྱོང་བྱས་སོང་དུས་སྤྱི་ཚོགས་ཁོ་རེ་ཞི་བདེ་ལྷིང་འཇགས་ཡོང་ཡར་དགོངས་པ་ཞུས་པ་རེད་བ། ཡིན་ན་ང་ཚོ་དེ་བྱེད་པ་པོ་གི་ལམ་གྱི་སོང་ནས་ཅིག་ཁྲིད་ནས་དེ་ནས་དཀའ་ལས་ཁག་པོ་ཅིག་ཆགས་བསྡད་འདུག་བསམ་གྱི་ཡོད།